དེ་ནས་དཔལ་ལྡན་དུས་གསུམ་མཁྱེན་པ་ལ་གསུངས། དཔལ་ལྡན་དུས་གསུམ་མཁྱེན་པ་གི་རྗེས་ཐོག་སྐུ་ཆགས་པའི་ལོ་རྒྱུས། ལོ་རྒྱུས་རྣམ་ཐར་ཟེར་གི་རོ། དེ་ནས་དུས་མཁྱེན་གྱི་ཞུ་ལན་ནང་ན་ཡོད་དེ་དམ་པ་དེ། ད་གང་གོ་ཞིག་བཤད་ཡོང་གི་ཡིན། ད་ང་རང་གི་གང་གོ་ཞིག་དུམ་བུ་ཆ་ཚང་ཞུ་ཡ་ཡིན། བླ་མ་དམ་པ་རྣམས་ལ་ཕྱག་འཚལ་ལོ། སློབ་དཔོན་རིན་པོ་ཆེ་ལ་ཟེར་གྱི་བོ་དེ་སློབ་དཔོན་རིན་པོ་ཆེ་རེད་ད། ད་ཡིན་ན་ཡང་ཡིག་རྙིང་དེ་ཚོ་ཁ་ཤས་ལ་སློབ་དཔོན་གྱི་སློབ་ཀྱི་རྗེས་འཇུག་དེ་བྲིས་མི་གདའ། སློབ་དཔོན་ཟེར་བྲིས་ཏེ་ད་ཡི་གེ་བྲི་སྟངས་ཙམ་རེད་བ། དོན་དུ་དྭགས་པོ་རིན་པོ་ཆེ་ལ་གོ་ད་སློབ་དཔོན་རིན་པོ་ཆེ། ད་འདི་གསུང་ཆོས་ལ་བྲིས་བཞག་པའི་གི་མཆན་དེ་རེད་ད་ལ། དྲི་བ་དེ་ཡང་། དུས་མཁྱེན་གྱི་དྲི་བ་དེ་ཡང་འདི་རེད་ད། དཔལ་ལྡན་དུས་གསུམ་གྱི་དྲི་བ་དེ་ཡང་འདི་རེད་ད། འདི་འོག་ནས་ཚུར་དྭགས་པོ་རིན་པོ་ཆེས་ལན་གནང་ས་གི་དེ་ནི་སྡོམ། ལན་གནང་བ་གི་སྡོམ་དེ་ཡང་འདི་རེད་ད། མདོར་བསྟན་ད་ཟེར་གི་རོ། ཡང་ན་སྡོམ་ཚིག་ལབ་ར། ཡང་ན་ས་བཅད་ལབ་ར། ད་དེ་ཡང་འདི་ཡིན་པ་ད། ད་ས་བཅད་ནང་བཞིན་ས་མཚམས་བཅད་བཞག་པ་གང་ཡོད་གང་ཤེས་དེ་ང་འབྲི་ཡག་མ་སོང་། དེ་ནི་ཡིན་ནའི་དོན་དག་དེ་འདི་རེད་ད། དང་པོར་ཆོས་ཇི་ལྟར་གནས་པ་དང་། ད་འདི་ཇི་ལྟར་གནས་པ་དང་ཟེར་བ་ཞིག་ད་དེ་དོན་དག་རྡོག་རྡོག་ཇི་ལྟར་གསན་པ་དང་ཟེར་ཡ་དེ་ཡིན་ཟེར་ར། རེད་བ། གནས་པ་ཟེར་ཡ་དེ་གང་འདྲ་ཟེར། ཆོས་གང་འདྲ་ཞུས། ཆོས་གང་འདྲ་ཟེར་བ་ཡིན་ཟེར་ཡ་གི་དོན་དག་རེད་ད། གསན་པ་ཡིན་ས་རེད་བསམ་སོང་། ད་གནས་པ་བྲིས་ད་ལས་གནས་པ་དང་། བར་དུ་ཇི་ལྟར་སྒྲུབ་པ་དང་ཟེར། དེ་ནས་ད་འདི་སྒྲུབ་པ་རེད་ད་ལས། དེ་ནས་ཆོས་སྒྲུབ་པ་ཉམས་ལེན་ག་འདྲ་བྱས་ཡིན། ཉམས་ལེན་ག་འདྲ་བྱས་ཡིན་ཟེར་ཡ་དེ་རེད་ད། ཐ་མར་ཐུགས་རྒྱུད་ལ་ཇི་ལྟར་འཁྲུངས་པ་དང་། དེ་ཉམས་རྟོགས་ཡོན་ཏན་ག་འདྲ་སྐྱེས་སོང་ཟེར་ཡ་དེ་རེད་ད། དེ་ནས་དང་པོ་ནས་ད་ལྟར་ཡན་ཆད་དུ་སྐུ་ཉམས་ལ་ཁྱད་ཅི་གདའ་ཟེར། ད་འདི་ཆོས་ཐུགས་ལ་འཁྲུངས་སྟངས་ཉམས་རྟོགས་ཡོན་ཏན་ཟེར་ན་འདྲ། ཆོས་ད་འདི་ཉམས་རྟོགས་ཡོན་ཏན་གཅིག་པོ་མ་རེད་ད། མདོར་ན་སྔོན་འགྲོ་བློ་ལྡོག་རྣམ་བཞི་ནས་བཟུང་སྟེ་ད་བྱང་ཆུབ་ཀྱི་སེམས་ལ་སོགས་པ་ཆོས་ཐམས་ཅད་ག་འདྲ་ཟེར་ནས་རྒྱུད་ལ་འཁྲུངས་སོང་ཟེར་ཡ་དེ་དོན་དག་རེད་ད། དེ་ནས་འདི་ཉམས་རྟོགས་ཡོན་ཏན་དམིགས་བསལ་འདི་རེད་ད། དང་པོ་ནས་ད་ལྟ་ཡན་ཆད་དུ་ཟེར། ད་དེ་དྲི་བ་དེ་དེང་སང་དབྱིན་ཇི་དང་གཙོ་བོ་དབྱིན་ཇི་དེ་ཚོས་དྲི་གི་ད། ཆོས་དེ་འདྲ་ཉམས་ལེན་བྱས་ནས་ཁྱོད་རང་ལ་ག་རེ་སོང་སོང་། ད་ཡ་གལ་སྲིད་ང་ལ་དེ་མ་བཟང་བ་ཡིན་ན་མི་གཞན་དག་ག་རེ་ག་རེ་ལ་ཉམས་ལེན་བྱས་ནས་ནུས་པ་ག་རེ་སླེབས་རེད་ཟེར་ཡ་ད་དེ་རེད་ད་འདི། དེ་དུས་ཁོང་གིས་དྲིས་ད། དང་པོ་ཁྱེད་ཀྱིས་ཆོས་ཞུས་པ་ནས་བཟུང་སྟེ་ད་བཀའ་འདྲི་ཞུ་བ་གི་དེའི་བར་དུ་རེད་ད། ཡིན་དུས་སྐུ་ཉམས་ལ་ཁྱད་པར་ཁྱད་ཅི་སོང་། ཉམས་མྱོང་ག་རེ་སོང་སོང་། རྟོགས་པ་ལ་ཁྱད་ཅི་གདའ། རྟོགས་པ་ལ་ཁྱད་ཅི་གདའ་ཟེར་ཡ་འདི་བསམ་ཐག་མེད་པ་ཞིག་དྲིས་ད། དེ་དོན་དག་རྡོག་རྡོག་ཉམས་རྟོགས་གཉིས་ཀའི་རྟོགས་དེ་རེད་ད། དེ་ལ་ཁྱད་པར་ཅི་གདའ་ཟེར་དེ་རེད། ད་དེ་གཙོ་བོ་ཉམས་རྟོགས་རྒྱུད་ལ་སྐྱེ་ཡ་དེ་རེད་ད། སའི་སྣང་བ་འདི་ཇི་ལྟར་གཟིགས་ལབ་ད། སའི་སྣང་བ་འདི་ཟེར་འདི་འདི་རྗེས་ཐོབ་ཀྱི་སྐད་ཆ་རེད་ད། ད་ཕྱི་ལོགས་ཀྱི་སྣང་བ་གཟུགས་སྒྲ་དྲི་རོ་རེག་བྱ་དང་འདོད་ཡོན་ལ་སོགས་པ་དེ་ཚོའི་སྐོར་དུ་ཡིད་ལ་ག་འདྲ་ཞིག་མཐོང་སོང་ཟེར་ད་དེའི་དོན་དག་རེད་ད། ད་བཀའ་འདྲི་དོན་དག་རྡོག་རྡོག་དེ་རེད། ད་འདི་གསུང་སྟངས་འདི་རེད་ད། ཐམས་ཅད་སྦ་གསང་མི་མངའ་བ་ཅིག་གསུང་བར་ཞུ་ཞུས་པས་ཟེར། སྦ་གསང་མ་བྱས་ནས་ག་རེ་ཡིན་ན་ཇི་མ་ཇི་བཞིན་དུ་གསུང་རོགས་གནང་ཟེར་ཞུས་ད། ད་དེ་དུས་མཁྱེན་གྱི་དྲི་བ་ཟེར། ད་དེ་ཚོ་ལན་དེ་ཉིད་ལ། རྗེ་མཉམ་པ་མེད་པའི་ཞལ་ནས་ཟེར། དྭགས་པོ་རིན་པོ་ཆེ་ལ་མཉམ་མེད་དྭགས་པོ་བཀའ་བརྒྱུད་ཟེར་བ་ནང་བཞིན་འགྲན་ཟླ་བྲལ་བ་གི་དོན་དག་དེ་བཤད་ད། དེ་བྱས་ནས་ག་རེ་གསུངས་ན། དེ་ནི་སྤྱིར་དུ་གསང་བར་བཤད་པ་ཡིན་ཟེར། འདི་སྤྱིར་དེ་ནི་བཀའ་མདོ་རྒྱུད་རྣམས་སུ་ཉམས་རྟོགས་དང་ཆོས་རྒྱུད་ལས་འཁྲུངས་པ་དང་། དེ་ནས་ཉམས་རྟོགས་ཡོན་ཏན་དང་རྟོགས་པ་ལ་ཁྱད་པར་ཅི་སོང་ཟེར་ཡ་དེ་ཚོ་གི་སྐོར་དུ་ཅི་དང་གསང་དགོས་པ་ཡིན་པ་བཤད་ཤོག་རེད། ད་འདི་བཀའ་བསྟན་བཅོས་དེ་ཚོའི་ནང་ལོགས་ཆ་ཚང་ནས་བཤད་ཤོག་རེད། སྤྱིར་ནི་གསང་བར་བཤད་པ་ཡིན་ཟེར་ཡ་དེ་གསང་དགོས་རེད་ལབ་འདི་ཟེར། ད་དེ་ན་ནི་དམིགས་བསལ་ཁོང་གི་འདི་ཉམས་མྱོང་རེད་ད། ད་ལྟ་ཡིན་དུས་སྤྱིར་ནི་གསང་བར་བཤད་པ་ཡིན་ཟེར་ཡ་དེ་ལུང་རེད་ད། ད་འདི་དངོས་སུ་ཉམས་མྱོང་བཤད་དེ་གནས་པའི་ཉམས་གནས་པའི་གནོད་ཀྱིན་འདུག་ཟེར་ཏེ། དེ་ནས་སེམས་ལ་དེ་ནས་གནས་ཉམས་ཞི་གནས་ཡོད་ར། དེ་གི་ཉམས་འདི་འདི་སེམས་གནས་ཡོད་འདུག་ཟེར་ནས་དེ་རྒྱུད་ལ་གནོད་ཀྱི་འདུག་ཟེར། དེ་བཤད་ཉན་གྱི་མི་འདུག་བ། རེད་བ། དེ་གི་དེ་ནས་ངོ་བོ་ཅི་གནས་ཟེར། ད་འདི་རྟོགས་པ་ཅི་གནས་ཟེར་ཡ་དེ་རེད་ད། སེམས་ཀྱི་ངོ་བོ་ཅི་ཟེར་ནས་འདྲ་ངོ་བོ་མཐོང་བ། སེམས་ཉིད་ཀྱི་ངོ་བོ་མཐོང་བ་རེད་ད། དེ་བརྡར་རུང་ནི་མི་རུང་བ་འདུག་བརྡར་ཟེར་ཡ་དེ་བཤད་རེད་བ་ད། ང་ཚོས་རྫོགས་རྫོགས་རྫོགས་ཟེར་ནས་ཕ་ཡུལ་ནས་བཤད་དེ་དེ་ཡིག་གཟུགས། ཡི་གེ་གཟུགས་གཅིག་པ་ཡིན་པ་ལ་སྒྲ་གདངས་མ་འདྲ་བ་ལབ་བསྡད་ཀྱི་ད། འོ་དེ་བརྡར་རུང་ནི་མི་རུང་བ་འདུག་ཟེར་དུས་ཇི་ལྟར་བཤད་ནི་མི་རུང་བ་འདུག་ཟེར། ཡིན་ནའི་གནོད་ནི་མི་གནོད་པ་འདུག་ཟེར་དུས་ད་དེ་ངོ་བོ་ཅི་ཟེར་ན་སེམས་ཉིད་ཀྱི་ངོ་བོ་མཐོང་བ་གི་རྟོགས་པ་ཅི་གནས་ཟེར་དེ་དེ་ནས་ད་བཤད་མི་རུང་བ་ཙམ་ཞིག་རེད་མ་གཏོགས་པ་གི་གནས་པ་གནས་པ་ནང་བཞིན་ཞིག་གི་དེ་ནི་གནོད་ནི་མི་གདའ་ལབ་ད། གནོད་ནི་མི་གནོད་པ་འདུག་ཟེར་ཏེ། ད་ལྟའི་དངོས་ཡོད་གནས་ཚུལ་གྱི་གནས་སྟངས་དེ་འདྲ་ཆགས་འདུག་ད་ཡིན་ན་ཡང་ཁོང་གི་འདི་གནང་སྟངས་རེད་ད། དྭགས་པོ་རིན་པོ་ཆེ་ངས་ནི་ཕན་དུ་རེ་ནས་ཟེར། གདུལ་བྱ་སེམས་ཅན་ལ་ཕན་དུ་རེ་ནས་དེ་སྔ་ཡང་ཆུ་ནས་མ་སོང་ཟེར། ཁོ་རང་ཤི་འདོད་པ་ཡོད་མཁན་གྱི་མི་ཡོངས་རྫོགས་ལ་བཤད་པ་ཡིན་ཟེར། དེ་རེད། སྤྱིར་བཏང་སང་མ་ཡིན་ཟེར། ཚོགས་སུ་ཡང་བསྡད་ཟེར་ཏེ་མི་མང་པོ་འཛོམས་ནས་ཁོང་ཚོགས་པ་ཟེར་ནས་ཆོས་བཤད་བསྡད་ས། སློབ་ཚོགས་མདུན་ནས་ཆོས་གསུང་ས་ལ་ཡང་ཁོང་བཤད་པ་ཡིན་ཟེར། བསྡད་ཟེར་དུ་བཤད་རེད་བ། རེད་བ། དེ་ང་ཚོས་མཛད་མཛད་ཟེར་དེ་ཡང་དེ་རེད་ད། ད་ཡང་ཟེར་དེ་ནས་བཅར་མ་སོང་། དེ་ནང་ནས་མི་ལྷག་པར་དུ་དེ་ནས་མི་མང་པོ་འཛོམས་ས་ལ་བཤད་པ་རེད་དེ། ད་ད་ལྟ་ཁྱེད་དུམ་གྱིས་ཁྱེད་རང་ལ་བཤད་གི་ཡིན་ད། ད་ཡང་ཅི་ལ་ཡིན་བཤད་ན། དེ་ནས་དང་པོ་ཁོང་གི་ཆུང་ཆུང་གི་གནས་སྐབས་སུ་ལ་སྨན་སློབ་སྦྱོང་བྱས་པ་ཡིན་ལབ། ད་སྨན་བསླབ། དེ་ནས་འདི་མངའ་རིས་པ་ལ་ཟེར། ཕ་ཡུལ་མངའ་རིས་ཡིན་མཁན་གྱི་གང་ཟག་བླ་མ་ཞིག་དང་དེའི་ནང་དོན་ནས་སྔགས་མང་དུ་ཉན་པ་ཡིན་ལབ། ད་མངའ་རིས་པ་དེ་སུ་ཡིན་མི་ཤེས། ཁོ་རང་དེ་དེ་ནས་ཕ་དེ་ནི་ཟླ་གྲགས་རེད། ད་ལས་དེ་མངའ་རིས་པ་ལ་སྔགས་མང་དུ་ཉན་པ་ཡིན་ལབ། སློབ་སྦྱོང་དེ་སྔགས་ཚུལ་དག་དེ་ཟེར། དེ་ནས་ཟེར་སྔགས་མ་སྦྱངས་ཐུབ་གནས་སྐབས་སུ་དེ་ཁོང་གི་གྲོགས་པོ་དྭགས་པོ་རིན་པོ་ཆེའི་གྲོགས་པོ་མིང་ལ་མགོན་སྟོང་ཟེར་བ་ཞིག་ཡོད་ལབ། ད་ཁོ་རང་གི་མིང་རེད་ད་དེ། དེ་ཁོ་ན་རེ་ཟེར་དེ་སྐད་ཆ་བཤད་སོང་ཟེར། སྐད་ཆ་ག་རེ་བཤད་སོང་ཟེར་ན་ཁོ་དེ་སློབ་དཔོན་བྱང་ཆུབ་སེམས་དཔའ་ཟེར་བ་ཞིག་ཡོད་རེད་ཟེར། དེ་ནས་ཁོ་མིང་དངོས་གནས་དེ་བྲིས་མི་གདའ། ཁོ་རང་གི་ཁྱད་ཆོས་ཡོན་ཏན་འདྲ་བོ་ཞིག་ལ་དེ་ནས་བྱང་ཆུབ་སེམས་དཔའ་ཟེར་མིང་བརྒྱབ་གདའ། དེ་ལ་བླ་མ་མི་ལ་གི་གདམས་ངག་ཡོད་པར་འདུག་ཟེར། ཁོ་དེའི་སློབ་དཔོན་བྱང་ཆུབ་སེམས་དཔའ་ད་ལ་ཡོད་པ་དང་། དེ་ནས་མི་ལ་ཟེར་ཡ་ད་གྲུབ་ཐོབ་ཡིན་པར་སོང་ཟེར། ད་གྲུབ་ཐོབ་ཡིན་པ་བཤད་ཀྱི་འདུག་ཟེར། དེ་ཡིན་དུས་དེ་ནས་འོ་ཅག་ཟེར་ད་མགོན་སྟོང་ལབ་མཁན་དེ་མགོན་སྟོང་ར་ལབ་ས་དེ་དྭགས་པོ་རིན་པོ་ཆེ་ར། ཡིན་དུས་འོ་ཅག་སློབ་དཔོན་ལ་ཤོད་ཟེར། སློབ་དཔོན་ཟེར་དེ་ཡ་དེ་སློབ་དཔོན་བྱང་ཆུབ་སེམས་དཔའ་ཟེར་དེ་དེ་རེད། ད་ཤོད་ཟེར་བ་ལ་ཟེར་དེ་ལབ་སོང་། དེ་ལ་དེ་ནས་དྭགས་པོ་རིན་པོ་ཆེ་ཕར་ལན་གནང་དང་ཅང་གནང་ཟེར། ཅག་གདམས་ངག་ཅང་གནང་གི་རེད་པས་ཟེར་དེ་རེད། གཞན་ཟེར་བ་ལ་ཟེར་ཏེ་དེ་ལས་གཞན་དག་ཞུས་ནས་འགྲིག་གི་རེད་ཟེར། གདམས་ངག་གནང་རོགས་ཟེར་མི་ཟེར་ཧ་གོ་གི་མ་རེད། དེ་ལས་གཞན་དག་ཞུས་ནས་འགྲིག་གི་རེད་བ་ཟེར་དྭགས་པོས་ཕར་ལབ་དང་། ཚུར་དེ་ནས་མགོན་སྟོང་གིས་ཚུར་ལབ་དང་ཤོད་དང་ཟེར། ད་གདམས་ངག་གནང་རོགས་ཀྱིས་ཕར་ཤོད་ཤོད་དང་ཟེར། དེ་ནས་གདམས་ངག་གནང་ན་འདྲ་མ་གནང་ན་འདྲ་གཞན་དག་ཐམས་ཅད་ཀོ་དམ་ཆོས་ཀྱི་སྐོར་གཞན་དག་ཚོ་གཞན་ཞོར་ལ་ཡོང་གི་རེད་བ་ལབ་དང་། དེ་ཤོད་དང་གཞན་ཞོར་ལ་འོང་གི་ཟེར་ནས་ཟེར། ད་ཁོ་རང་ལབ་སོང་། དེ་ཁོ་གཉིས་སོང་ནས་ཞུས་པ་ཡིན་ཞུས་པས། དེ་ཞུས་ཏེ་དེ་ང་ལ་ཞག་བདུན་གནས་པ་བཟང་པོ་ཟེར། ཞག་བདུན་ཞག་མ་བདུན་ཙམ་རེད་པའི་གནས་སྐབས་སུ་ལ་ཞི་གནས་ཀྱི་ཉམས་ཡག་པོ་བྱུང་སོང་དང་། ཞག་བདུན་གནས་པ་བཟང་པོ་ཟེར། ཞག་བདུན་ཟེར། ཞག་བདུན་ཙམ་བསྡད་ཡག་སྐད་ཆ་རེད་པ། ད་ཞག་མ་བདུན་ཙམ་ནི་རེད་ད། ད་འདི་ནི་དངོས་གནས་སུ་ནད་ཞིག་ཡོད་ནི་ཡོད་ས་ར། ཞག་བདུན་དེ་གནས་པ་བཟང་པོ་སོང་། དེ་གནས་པ་བཟང་པོ་སོང་དུས་དེ་ནས་དྲིས་ད། དྲི་ས་དེ་ད་ལྟ་སློབ་དཔོན་བྱང་ཆུབ་སེམས་དཔའ་ལ་དྲིས་ད། ད་ང་འདི་འདྲ་འདི་འདྲ་ཆགས་ཀྱི་འདུག་འདི་སྒོམ་རེད་པས་ཟེར་ཏེ། དེ་ནས་སློབ་དཔོན་བྱང་ཆུབ་སེམས་དཔའ་གིས་བྱང་ཆུབ་སེམས་དཔའ་ཟེར་དེ་ཡ་དེའི་གི་སློབ་དཔོན་དེ་གི་སྒོམ་རེད་གསུངས་ད། སྒོམ་ཡིན་གསུངས་ནས་ཟེར་ཏེ། སློབ་དཔོན་དང་གཉིས་ཀའི་སྒོམ་དུ་ཟེར་ཟེར། སློབ་དཔོན་ཟེར་འདུག་གི་བོ་དེ་ད་ལྟ་སློབ་དཔོན་བྱང་ཆུབ་སེམས་དཔའ་དང་གཉིས་ཀ་འདུག་གི་བོ་དེ་ཁོ་རང་རེད་དོ། ད་སྒམ་པོ་པ་ཁོ་རང་དཔོན་སློབ་གཉིས་ཀ་གི་སྒོམ་ཡིན་གྱི་བ་ཟེར་བ་ཡིན་ཟེར། ད་སྒོམ་ཡིན་གྱི་བ་ཟེར་ཟེར་དུས་རྗེས་མ་འདི་སྒོམ་ཡག་པོ་རེད་མི་འདུག་གསུངས་ནས་དེ་ནས་མི་ལ་འདོན་ནས་སླེབས་དུས་སྐད་ཆ་ཐུང་གི་ད། འོ་དེའི་གནས་སྐབས་སུ་དང་པོ་སྒོམ་ཡིན་པར་ཟེར་ནས་ངོས་འཛིན་བྱས་པ་ཡིན་ན། རྗེས་ནས་དངོས་གནས་སྒོམ་དངོས་གནས་ས་ཆེན་སྒོམ་དངོས་གནས་དེ་རེད་མི་འདུག་ལབ་ད། འདི་གི་ལོ་རྒྱུས་དེ་དང་། དེ་ནས་ཕག་གྲུ་རྡོ་རྗེ་རྒྱལ་པོ་ས་ཆེན་གྱི་མདུན་ལ་བསྡད་ནས་སྒོམ་ཡིན་པར་ཁོ་རང་ཉིད་ཐག་བཅད། དེ་རྗེས་སུ་དྭགས་པོ་སྐུ་མདུན་ལ་སླེབས་དུས་སྒོམ་མ་རེད་གསུངས་འདུག་ད་དེ་ནང་བཞིན་དྭགས་པོ་ལ་ཡང་གསུངས་འདུག་དང་པོ་ཁོ་རང་གཉིས་ཀ་གི་སྒོམ་ཡིན་ཟེར་ད། དེ་གཉིས་ཀ་འདུག་སྐྱོ་བོ་དག་གི་རོགས་པ་མགོན་སྟོང་གི་སྐད་ཆ་རེད་མི་གདའ། སློབ་དཔོན་བྱང་ཆུབ་སེམས་དཔའ་དང་དེ་ནས་དྭགས་པོ་རིན་པོ་ཆེ་ཁོ་རང་གཉིས་ཀྱི་སྒོམ་གྱིས་ཟེར་ད་སྒོམ་དུ་ཟེར། ད་དེ་འདྲའི་སུ་བསྡད་བསྡད་པའི་གནས་སྐབས་སུ་རོགས་པ་མགོན་སྟོང་གི་ཁོ་ལ་ཅིག་དེ་ནས་དུས་རྒྱུན་གྱི་རྣམ་འགྱུར་དང་མ་འདྲ་འདྲ་རེད་ཤག་དྭགས་པོ་རིན་པོ་ཆེ་སོང་ད་དེ་དུས་དེ་དྲི་བ་དང་ད་ལས་མགོན་སྟོང་ན་རེ་ཁྱེད་ལ་ཅི་ཞིག་སོང་། ཅིག་བཟུང་བཟུང་འདྲ་ན་ཟེར། ཁྱོད་ལ་ཅིག་མ་འདྲ་འདྲ་འདྲ་ཅིག་ལབ་ཅིག་བྱུང་ཤག་ཟེར། གནས་ཚུལ་མ་འདྲ་འདྲ་སོང་། དེ་ཀོ་ཅིག་ག་འདྲ་རེད་སོང་། ང་ལ་ཅིག་བཤད་དང་ལབ་ད། བདུད་དང་ཟེར་བའི་གནས་སྐབས་སུ་བཤད་དང་ལབ་ད། དེ་ལབ་ད། དེ་ནས་དེ་དྭགས་པོ་རིན་པོ་ཆེ་གི་ཕར་ལན་བརྒྱབ་ད། ང་ལ་སྒོམ་ཅིག་སོང་ཟེར་བ་ལ་ཟེར། ང་ལ་སྒོམ་རྒྱུད་ལ་ཅིག་བྱུང་ལབ་ད་ཟེར་བ་ལ། དེ་ནས་མགོན་སྟོང་གི་ཡང་ཁོ་སོགས་ཅིག་ནི་འགྲན་རྩོད་འདྲ་རེད་དེ། ད་སོགས་ཅིག་ནི་ཁོ་ལ་ཅིག་དུས་ང་ལ་ཅིག་དགོས་ཀྱི་འགྲོ་སྙམ་དུ། འོ་དེ་ཟེར་ནས་དེ་གི་སྐད་ཆ་རེད་ད། དེ་ནས་ཁོ་ན་རེ་ཟེར་མགོན་སྟོང་གི་ལབ་ན། ང་ལ་ཡང་སྒོམ་ཅིག་སོང་བའམ་ཟེར། ང་ལ་ཡང་ན་སྒོམ་སོང་བའམ་ཟེར། ཡང་ན་མར་འདི་གཉིས་ཟེར་ཁོ་རང་བསྡད་ས་གི་ས་ཆ་དེ་ན་ཤི་བ་ཤི་མ་ཟིན་བར་དུ་ལ་ངས་སྒོམ་རྒྱག་གི་ཡིན་ལབ། དེ་དུས་ཁོ་ལ་མགོན་སྟོང་ལ་སྒོམ་སྐྱེས་མི་འདུག་བ། ཁོ་ལ་གཞི་ནས་སྐྱེ་ཡག་རེད། དྭགས་པོ་སྔོན་སྐྱེས་དང་འོ་རེད་དོ། ཡང་ན་མར་འདི་གཉིས་དེ་ཤི་བ་གཅིག་ལས་མིན་ཟེར་ནས་སྒོམ་པས་ཟེར་དེ་འདྲ་དམ་བཅའ་ཟེར་ནས། ད་ལྟ་དྭགས་པོ་རིན་པོ་ཆེ་ཁོང་སྒོམ་སྐྱེས་སོང་ལབ་དུས་སྤྱིར་བཏང་ཁོ་རང་གཉིས་སྒོམ་གྱི་དོན་དག་ལ་སོང་། སྒོམ་གྱི་དོན་དག་ལ་གདམས་ངག་ཞུས། དེ་ནས་སྒོམ་རེད་བ། དྭགས་པོ་རིན་པོ་ཆེ་སྒོམ་སྐྱེས་ཁོ་རང་ལ་མ་སྐྱེས་དུས་ཁོས་ཧྲ་འགྲེམས་ནས་སྒོམ་དེ་ནས་རྒྱག་གི་ཡིན་ལ་སྒོམ་བརྒྱབ་ད། འོ་ཡ་ཟེར་ནས་སྒོམ་པས། ཁོང་ལ་ཡང་གནས་པ་སོང་ནས་ཟེར། ད་མགོན་སྟོང་ལ་ཡང་དེ་ནས་སེམས་ཀྱི་གནས་པ་དེ་རེད་ད། ད་དེ་ཞི་གནས་རེད་དེ་མ་གཏོགས་ལྷག་མཐོང་རེད་མི་གདའ། དེ་སོང་ནས་དེ་ནས་ཁོ་རང་ཚོ་དེ་ད་ཉམས་ཡག་པོ་ཅིག་སོང་དྲན་གི་རེད། ད་མི་མང་པོ་དྲན་གི་ད་ཞི་གནས་དང་ལྷག་མཐོང་གཉིས་ནོར་འགྲོ་གི་རེད་ལབ། ད་ལས་གཞན་དག་ཁག་ཁག་ཡོད་རེད། དེ་ནས་ ལོ་རྒྱུས་མི་ལ་གི་རྣམ་ཐར་ཁ་ཤས་ནང་ལོགས་ལ་འདུག་ག། ས་ཆེན་གྱི་ཁྲིད། རས་ཆུང་པ་ལ་བརྩིས་དུས་དེ་ས་ཆ་དེ་དེ་ནས་ལབ་ས་རེད་ད། དེའི་གནས་སྐབས་སུ་ལ་ཞི་གནས་ཀྱི་ཉམས་སྐྱེ་བའི་སྐབས་སུ་ས་ཆ་གཅིག་པུ་རྟོགས་པ་གཅིག་ཤོད་ས་ནོར་ད། ཁོ་ཡང་དེ་ནང་བཞིན་སོང་ད། དེ་ནོར་ནས་དེ་ཚུལ་ད། དེ་འདི་གནས་པ་སོང་ནས་མ་ནས་ཡི་གེ་བྲིས་ནས་ཟེར། ཁོ་རང་དེ་ན་དེ་ཁོ་རང་ས་ཆ་དེ་གི་ད་ཁང་པ་གི་ངོ་ལ་བྲིས་ཡོད་ན་ཡང་ན་ཤོག་ངོ་བྲིས་ན་གང་ལྟར་ཁང་པ་ནང་ལོགས་ལ་བྲིས་ད། མ་ནས་ཡི་གེ་བྲིས་ནས་ཟེར། ཉལ་ས་ན་ཡི་གེ་བྲིས་བྲིས་ཟེར། ཁོས་ག་རེ་ཁོ་བསམ་དུ་ས་ཆ་ཆེན་པོ་རྟོགས་པ་ཅི་སོང་བསམ་ནས་གུང་སྟོང་གི་ག་རེ་ལབ་ཟེར་ན་གུང་སྟོང་གི་འཁོར་བ་དར་དུ་ཟད་དོ་ཟེར། ད་གུང་སྟོང་ཟེར་ད་ཁོ་རང་ར་ང་གི་འཁོར་བ་དེ་ད་མེད་པ་ཆགས་སོང་ལབ་རེད། གང་ཡིན་ཟེར་ན་ཤེས་པས་སྲིད་ལ་མི་གནས་ཏེ་སྟོང་ཉིད་རྟོགས་ན་ཁོ་འཁོར་བ་ཟད་གི་རེད་བ། དེ་རེད་སོང་བྲིས་ད། དར་དུ་ཟེར། ཁ་ཤས་ལ་ད་འདུག་ཁ་ཤས་ལ་ད་མི་འདུག་དེ་ནི་གང་ལྟར་ད་ང་གི་འཁོར་བ་ད་ག་རང་དུ་ཟད་སོང་ཟེར་ཡག་གི་དོན་དག་རེད། ད་དེ་རེད་ཟེར་ནས་འདུག་ཟེར། ད་དེ་གས་དེ་ནི་ཁོ་རང་གཉིས་སྒོམ་དང་པོ་རྒྱག་ས་དེ་རེད། ད་འདི་རབ་ཏུ་བྱུང་ས་རེད། ད་རབ་ཏུ་བྱུང་དུས་དེ་དྭགས་པོ་རིན་པོ་ཆེ་གཅིག་པུ་ཡིན་ན་གུང་སྟོང་ཁོ་རང་མཉམ་དུ་ཡོད་གང་ཤེས་པ་རེད། དེ་ནས་མངའ་རིས་པ་ལ་ད་ཁྱེད་སྔགས་མང་དུ་ཟིན་འདུག་ཟེར་དེ་བླ་མ་དེ་རེད། ད་དེ་ལ་དེ་ནི་མཁན་པོ་ཞུས་ནས་ཁོང་དགུང་ལོ་26་ཡིན་རེད། ད་དྭགས་པོ་རིན་པོ་ཆེ་འོ་དེ་སྐབས་སུ་ཆིག་རྫོགས་དུ་རབ་ཏུ་བྱུང་ཟེར། ཆིག་རྫོགས་ཟེར་དུས་དགེ་བསྙེན་དགེ་ཚུལ་དགེ་སློང་གསུམ་ཀ་མཉམ་དུ་སྡོམ་པ་ཞུ་ཡ་དེ་ལ་ཆིག་རྫོགས་ལབ་ར། དེ་འདྲ་ཞིག་ཡག་ཞུ་ད། དེ་ནས་ལོ་28་ལ་སླེབས་པའི་གནས་སྐབས་སུ་ལ་གུང་སྟོང་དང་ཁོ་རང་གཉིས་ཁོང་ད་ལྟ་ད་གཉའ་ཟེར་ཏེ་ས་ཆ་ཕ་ཡུལ་དེ་ན་དེ་གི་ཉེ་འཁོར་འདྲ་བོ་ཞིག་ལ་ཡོད་ཟེར་ད་བ། དེ་ནས་སོང་ནས་གུང་སྟོང་དང་ཁོང་གཉིས་དེ་ནས་དབུ་རུ་ཟེར་ཟེར། དབུ་རུ་ཟེར་འདི་གི་དེ་ནས་གཙང་ལ་དབུ་རུ་ཟེར་ས་ཆ་བཤད་དུ་ད་དེ་ལ་ཟམ་སོགས་དང་ཅིག་ཟེར་མང་པོ་ཡོད་ཟེར་ར་བ། དེ་གི་དབུ་རུ་གི་ལུང་པ་ད་ལྟ་ད་འདི་འཕན་པོའི་ལུང་པ་དེ་ཚོ་ལ་འགྲོ་གི་མེད་འགྲོ་བསམ་ས་འདྲ་ར། ད་དེ་སེམས་པ་ཡིས་གུང་སྟོང་ཁོ་རང་གཉིས་མཉམ་དུ་འགྲོ་ད་ཁོང་རོགས་པ་དེ་ད། ད་དེ་གི་དེ་ནི་དབུ་རུ་ལ་ས་ཆ་དེ་དབུ་རུ་ལ་ཟེར་བླ་མ་དེ་ག་རེ་བསྟེན་ནི་ཟེར་ཏེ་དགེ་བཤེས་སྨྱུག་རོང་པ་བསྟེན་ད། དགེ་བཤེས་ལ་ད་ཤེས་བྲིས་ད། འོ་ད་དེ་ཡི་གེ་བྲི་སྟངས་མ་འདྲ་བ་རེད་མི་འདུག་དོན་དག་དགེ་བཤེས་བྲིས་ད་སྨྱུག་རོང་པ་ལ། ད་དེ་ལ་དེ་ནི་ས་ཆ་དབུ་རུ་ལ་ཟེར་བླ་མ་དེ་དགེ་བཤེས་སྨྱུག་རོང་པ་བསྟེན་ཞུ་ཡ་དེ་ག་རེ་ཞུས་འདུག་ཟེར་དུས་བཀའ་གདམས་པ་གདམས་པ་དེ་ཚོ་ཞུས་ད། ཇི་ལྟར་བཀའ་གདམས་པ་གདམས་པ་ཞུས། དེ་ན་ནི་སེམས་བསྐྱེད་ཀྱང་ཞུས་ཟེར་དུས་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྡོམ་པ་དེ་ཞུས་ད། ཁོང་ཞུས་པ་ཡིན། ད་སེམས་བསྐྱེད་ཀྱི་སྡོམ་པ་ཞུས་པ་དེ་ནས་སྨྱུག་རོང་པ་མདུན་ལ་དང་པོ་སྡོམ་པ་ཞུས་པ་དེ་ནས་བཟུང་སྟེ་ད་ལྟ་བར་དུ་རེད། ད་དུས་ད་ལྟ་ཕན་ཆད་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་རྩ་བ་ནས་འབྲལ་མ་མྱོང་བར་བསྒོམ་པ་ཡིན་ཟེར་དུས་སྡོམ་པ་ཞུ་ཡ་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་རེད་བ། དེ་ཞུས་པ་ཡིན་ཟེར། ད་རེས་མི་མང་པོ་ཚད་དུ་བསྡད་པས་ཟེར་ཏེ་ད་དབུ་རུ་དེ་དང་དེ་ན་ནས་ལྷག་པར་དུ་དགེ་བཤེས་སྨྱུག་རོང་པ་དེ་ཡང་མཛད་འཕྲིན་རྒྱས་པོ་འཁོར་མང་པོ་ཡོད་ཟེར་ར། དེ་ནས་མི་མང་པོ་ཚད་དུ་བསྡད་པས་ན་སྔར་གྱི་སྒོམ་ངན་དུ་སོང་ཟེར་ཏེ་ད་ལྟ་སློབ་དཔོན་བྱང་ཆུབ་སེམས་དཔའ་འདི་ནི་ཤོད་དུ་ཡོད་ཀྱི་གནས་པ་བཟང་པོ་སྒོམ་སྐྱོར་བ་དེ་ངན་ཇེ་སྡུག་ཏུ་འགྲོ་ད། ཡག་པོ་རེད་མི་གདའ་བ། དེ་མ་རེད་ཡོང་དུས་དེ་ནས་བློ་མ་བདེ་ནས་སེམས་པ་སྐྱིད་པོ་མ་སོང་ནས་ད་དཔེ་བསགས་སོང་ཙང་སྒོམ་ཡར་སོང་ཙང་ཁོ་དེ། དེ་མེད་པ་ཆགས་སོང་ཙང་བློ་བདེ་བོ་མ་སོང་ནས་དྭགས་པོ་རིན་པོ་ཆེ་གིས་དེ་ནས་གང་བྲིས་འདུག་ཟེར་དུས་རྒྱ་ཡོན་བདག་ཅིག་ཏུ་སྒོམ་ཟེར། རྒྱ་ཡོན་བདག་ཅིག་རྒྱ་ཡོན་བདག་དེ་བླ་མ་རེད་ད་ཅིག་ཟེར་དུས་དེ་ན་ལབ་ར། ད་ཁ་ཤས་ལ་འདི་ཅིག་དེ་འདུག་ཁ་ཤས་ལ་མི་འདུག་དེ་ནི་དོན་དག་རྡོག་རྡོག་རྒྱ་ཡོན་བདག་སྒོམ་རྒྱབ་མི་འཁོར་ཚོགས་ཉུང་ཉུང་ཟེར་བསྡད་དུས་ཟེར་ར་བ། འོ་དེ་དེ་འདོན་འགྲོ་ཞིག་ད་གོ། ཅིག་ཏུ་སྒོམ་ཟེར་ནས་དར་ཟིན་ཟེར། དེ་ནི་དེ་ཡིན་གྱི་འོ་ད་དབུ་རུ་བཟང་དབུ་རུ་ལ་ཡོད་ཟེར་བ། འོ་དེ་ཚར་ཟིན་ཟེར། དེ་ན་མི་ཉུང་བས་རྒྱ་ཡོན་བདག་ལ་སློབ་ཚོགས་ཞེ་དྲག་མི་གདའ་བ། མི་དེ་ད་གནས་པ་ལ་སྐྱིད་སོང་ཟེར། ད་དེ་ཞི་གནས་སྒོམ་ཡ་དེ་ལ་ཡག་པོ་སོང་ད། དེ་སོང་དེ་ལམ་རིམ་གྱི་ཁྲིད་ནས་ཟེར། ལམ་རིམ་ཟེར་བྱང་ཆུབ་ལམ་རིམ་དེ་ནི་དུས་ཀྱི་ཁྲིད་དེ་ཚོ་ཞུ་གི་ད། ལམ་སྒྲོན་གྱི་ཁྲིད་ཁྲིད་རིམ་དེ་ཚོ་སྐྱེས་བུ་གསུམ་གྱི་ལམ་རིམ་དེ་ཚོ་ཁྲིད་གི་ད། འོ་ཡ་ཁྲིད་ནས། དེ་ཁྲིད་པའི་གནས་སྐབས་སུ་ལ་དེ་ནི་ཞི་བ་དེ་མི་རྟག་པ་དང་ལས་རྒྱུ་འབྲས་དང་འཁོར་བའི་ཉེས་དམིགས་དེ་ཚོ་སྒོམ་ད། སྒོམ་དེ་གནས་སྐབས་སུ་སྔར་གྱི་ཉམས་འགྱུར་ཟེར། སྔར་གྱི་ཉམས་དེ་འགྱུར་སོང་ལབ་དེ་ད། སྔར་གྱི་ཉམས་ག་འདྲ་ཞིག་འགྱུར་སོང་ཟེར་དུས་དེའི་སྔར་གྱི་ཉམས་འགྱུར་ཡག་དེ་འདི་ནས་བྲིས་ད། སྔར་བདེ་སྟོང་གི་ཉམས་ཡོད་པ་ལ་ཟེར། བདེ་སྟོང་གི་ཉམས་དེ་ནི་དཔེ་ཡག་པོ་ཆགས་སོང་། སྟོང་ཉིད་ཀྱི་ཉམས་ཡོད་པ་དེའི་རྒྱུ་མཚན་ལ་བརྟེན་ནས་གུང་སྟོང་གིས་ཀྱང་གུང་སྟོང་གི་འཁོར་བ་དར་ཟད་དོ་ཟེར་ཡི་གེ་མ་ས་ནས་བྲིས་རེད་ལ་ད། དེ་ཡི་གེ་བྲིས་འགྲོ་དེ་བདེ་ཉམས་དེ་སྐྱིད་པོ་ཡོད་ཟེར་ར། བདེ་སྟོང་གི་ཉམས་ཡོད་པ་ལ་སྲིད་བློ་སྣ་ཐུང་དུ་སོང་ཟེར་མི་རྟག་པ་སྒོམ་བསྡད་པ་ར། དེ་ནས་འཁོར་བའི་ཉེས་དམིགས་སྒོམ་བསྡད་དུས་སྐྱོ་བ་ཟེར། འཁོར་བ་ལ་སྐྱོ་བ་སྐྱེས་ར། ཡིད་འབྱུང་བ་ཟེར་དུས་འཁོར་བའི་གནས་ལས་བདེ་འདོད་མེད་ནས་དེ་ལས་ཚུར་ཐར་འདོད་ཀྱི་བློ་དེ་ཉིད་ལ་ཡིད་འབྱུང་བ་ལ་ར་ཤས་ཆེ་བ་ཞིག་སོང་སོང་ཟེར། དེ་ཀོ་བ་རོགས་པ་གུང་སྟོང་དང་ཁོ་རང་གཉིས་གྲོགས་པོ་གྲོགས་རྐྱང་རེད་ད། གུང་སྟོང་ན་རེ་ཅི་ལྟར་སོང་ཟེར། གུང་སྟོང་གི་ཁྱོད་ལ་ག་འདྲ་ཆགས་སོང་ལབ་ད། རྒྱ་ཡོན་བདག་ས་ལ་བསྡད་བསྡད་དེ། དེ་ནས་ཁོང་གི་ལབ་ད་ང་ལ་དེ་ལྟར་སོང་ཟེར་བས་ཟེར་དུས་ད་དེ་ན་ནི་སྔར་གྱི་བློ་སྣ་འགྱུར་ནས་དེ་ནས་བློ་སྣ་ཐུང་དུ་འགྲོ་ཡག་དང་སྐྱོ་བ་ཡེ་ཤེས་དེ་ཡིད་འབྱུང་བ་ཤས་ཆེ་བོ་སོང་ལ་དེ་ལས་ལབ་ད་སོང་ཟེར་བ་ལས་ལབ་པ་ལ་ཟེར་བ་དང་། དེ་ནས་གུང་སྟོང་གི་ལན་བརྒྱབ་ནས་ང་ལ་ཡང་འདི་ལྟར་སོང་ཟེར་ལབ་སོང་ཟེར། བཀའ་གདམས་པ་འདི་ཀོ་གཅིག་གཅིག་ཡོད་ཡོད་འདྲ་ཟེར། ད་བཀའ་གདམས་པ་འདི་དག་ལ་ཅིག་མ་འདྲ་བ་ཞིག་ཅིག་འདུག་ད་ཟེར། ད་ང་ཚོས་ཅིག་ད་འདུག་ད་ལབ་ད། འདི་ཅིག་དམིགས་བསལ་གྱི་མ་འདྲ་འདྲ་ཞིག་ཡོད་པ་དང་ཏན་ཏན་ཡོད་པ་འདྲ་བོ་འདུག་ཟེར། ད་བླ་མ་དེ་ཚོ་ལ་དེ་ནས་བལྟས་ཚེ་ཁོ་ཉམས་རྟོགས་ཡོན་ཏན་དང་བྱང་ཆུབ་ཀྱི་སེམས་ལ་སོགས་པ་ཡོད་དུས་མ་འདྲ་བ་སློབ་མ་གི་བློ་བསྒྱུར་ཡག་ལ་ནུས་པ་མ་འདྲ་བ་ཡོད་པ་དེ་གི་སྐོར་དུ་བཤད་ད་ཡོད་ཡོད་འདྲ་ཟེར། ད་རྒྱ་ཡོན་བདག་གི་ས་ཆ་ལ་ག་ཚད་བསྡད་ཡིན་ཟེར་དུས་ད་ལོ་གསུམ་བསྡད་ཙ་ན་སོ་ལོ་གསུམ་ལྷག་པ་བསྡད་ཡིན་ཟེར། ད་འདི་དྭགས་པོ་རིན་པོ་ཆེ་ཁོ་རང་བསམ་བློ་བཏང་དང་མི་གཞན་དག་ལབ་རྒྱུ་རེད་མི་འདུག་འདི་ཁོ་རང་གི་བསམ་བློ་རེད་ད། བླ་མ་མི་ལ་གྲུབ་ཐོབ་ཡོད་པར་འདུག་ཟེར་ཁོ་རང་བསམ་བློ་བཏང་། ད་ལྟར་ཞལ་བཞུགས་པ་ལ་ཟེར་དེ་ནས་ད་ལྟ་གོང་བཀོད་མ་བཤད་ནི་མི་ལ་རས་པ་བསྡད་འདུག་ར། ཡོད་ཀྱི་མ་བསྐོར་ན་སུ་བསྐོར་ཟེར་བའི་གནས་སྐབས་སུ་ཕར་ཅིག་འགྲོ་ཚུར་སླེབས་ཡང་དེ་ལ་བསྐོར་ལབ་རེད་བོད་པ་གི། ང་རང་ཚོས་དེ་རེད་ཅིག་ད་བསྐོར་ཅིག་འགྲོ་ཟེར་དེ་བསྐོར་ནི་ཅིག་འགྲོ་ཡིན་ཟེར་བའི་གནས་སྐབས་སུ་དཔེར་ན་ང་ཚོ་བྱ་དེ་ནང་དུ་རོ་ང་ཚོའི་ནང་དུ་སྐྱོ་ར་སྒང་ལ་ཨ་ཕ་གི་ལབ་རེད། ང་ད་སྐྱོ་ར་སྒང་ལ་བསྐོར་ཙམ་འགྲོ་ནས་སླེབས་ཡོང་ཡིན་ལབ་རེད། ཕར་འགྲོ་ཚུར་སླེབས་ཡོང་ར། འོ་དེ་འདྲ་ཞིག་ལབ་རེད། ཡོད་ཅེས་ཟེར་དུས་ཐུང་ཐུང་ར། མ་བསྐོར་ན་དེ་ཅིག་ད་རྒྱར་ཞར་རྒྱར་ཙམ་སོང་དུས་ཅིག་མ་ཟེར་དུས་སྲིད་འབྱོར་པ་ཡང་གྲུབ་ཐོབ་དེ་འདྲ་ཞིག་དེ་ཐུན་མིན་གང་ཞིག་རེད། ད་བླ་མ་དེ་ཞར་རྒྱུ་དུ་ཅིག་མཇལ་ཡག་མ་སོང་བསམ་ནས་དེ་འགྱོད་པ་སྐྱེ་གི་རེད་ལབ། ད་དྲན་གི་རེད་བསམ་ལ་བསམ་ལ་བདག་གོ་ར་བསམ་ནས་ད་དེ་ལྟ་བུ་བསམ་བློ་རེད་ད། ད་དེ་ནས་ལབ་ས་དེ་དགོངས་དོན་ལ་ལབ་དེ་ལབ་དགོས། ད་དགོངས་དོན་ལབ། དགོངས་དོན་ལ་ལབ། དགོངས་དོན་ཁོ་རང་གཉིས་གྲོས་འགྲིག་ཚར་བའི་རྗེས་ཐོག་ལ་དེ་ནས་རྒྱ་ཡོན་བདག་ལ་ཞུས་དང་འདི་ཞུ་ཡ་དེ། དགོངས་དོན་དང་གཉིས་ཡར་འགྲོ་ཟེར། དགོངས་དོན་དང་ཟེར་རོགས་པ་དང་དགོངས་དོན་ཟེར། དགོངས་དོན་ངེད་གཉིས་འགྲོ་གི་ཡིན་ཟེར། འགྲོ་དུས་གང་འགྲོ་བ་ཡིན་ཟེར་བའི་གནས་སྐབས་སུ་ལ་འདི་དེ་ནས་དབུ་རུ་དེ་མར་ཤར་ལ་ཡོད་རེད་བ། དེ་ནས་ལ་སྟོད་ཟེར་མི་ལ་རས་པ་ཞོག་དེ་ཡར་ནུབ་ཕྱོགས་དང་ཡར་ལུང་པ་ཕུ་སྔོན་ལ་ཡོད་རེད་བ། དེ་ཡིན་དུས་དེ་ལ་ཡར་འགྲོ་ལ་ད། གཅིག་དེ་དེ་ནས་ཤར་དང་ལུང་པ་གི་མར་སྨད་ལ་འདུག་བོད་ཀྱི་ལུང་པ་མང་ཆེ་བ་དེ་ནུབ་ནས་ཤར་དུ་འཇོག་འདུག་ར། དེ་ཡིན་དུས་ཤར་ལ་མར་ལབ་ནུབ་ལ་ཡར་གཙོ་བོ་ལབ་བསྡད་ཀྱི་རེད། དེ་རི་གི་སྤང་མཐོ་ལ་ཁྱད་པར་ཡོད་རེད་ལས། རི་མགོ་ཡོད་ས་སྔོན་ལ་ཡར་ལབ། རི་འདབས་སྔོན་ལ་མར་ལབ་བསྡད་རེད་ལས། དེ་ཡིན་དུས་དེ་ཧི་མ་ལ་ཡའི་རི་གསེང་ལ་ཡར་འགྲོ་དགོས་དུས་དེ་ཡར་ལབ་ད་གོ་གི། ཡིན་དུས་དེ་ཡར་འགྲོ་བའི་ཞུ་བ་ཟད་པ་ལ་ཟེར། ཞུ་བ་ཟེར་དེ་ནས་མི་ལ་རས་པར་ཡར་ལ་འགྲོ་གི་ཡིན་ཟེར། ལ་སྟོད་ལ་ཡར་ལ་འགྲོ་གི་ཡིན། རོགས་པ་དགོངས་དོན་ཁོང་གཉིས་འགྲོ་གི་ཡིན་ཟེར་ནས་ཞུ་ས་དེ་རྒྱ་ཡོན་བདག་ལ་ཞུས་དང་ཞུ་བ་ཟད་པ་ལ་ཟེར་ཏེ། ད་འདི་རྒྱ་ཡོན་བདག་གི་ལན་རྒྱབ་དང་འདིར་བསྡད་ན་ཟེར། ད་ལྟ་བསྡད་ནས་སྐབས་སུ་ལ་ཁོ་རང་གཉིས་བྱང་ཆུབ་ལམ་རིམ་གྱི་ཁྲིད་ཞིག་འདུག་རེད་བ། དེ་གི་སྟེང་དེ་གཉིས་ལ་ཐར་ལམ་གྱི་ཁྲིད་ཟེར་དུས་དེ། དེ་ནས་གཞན་དག་ཡང་ཡོད་རྒྱུ་རེད་དེ། དེ་ནས་ད་ལྟ་བཀའ་གདམས་ཐིག་ལེ་16ལ་སོགས་པ་ཅི་འདྲ་གནང་ཡང་གི་སྐད་ཆ་མེད་འགྲོ། དོན་དག་རྡོག་རྡོག་དེ་གསང་སྔགས་ཀྱི་ལམ་རིམ་དེ་ཁྲིད་ཀྱི་ཡིན་ལབ། ད་དེར་བསྡད་ན་ཟེར། དེ་ན་བསྡད་ན་ཐར་ལམ་གྱི་སྟེང་དུ་སྐྱེ་བ་ཡིན་ཏེ་ཟེར། དེའི་སྟེང་དེ་ནས་ལ་ཁྲིད་གདམས་ངག་དེ་ཚོ་ཟེར་ནས་དེའི་སྟེང་དེ་ཉམས་ལེན་སྟེང་དུ་སྐྱེར་ཤོག་ཡིན་ཟེར་ན་འགྲོ་ཆོག་ཡིན་ཏེ་ཟེར། དེ་ནས་ཁྱེད་འགྲོ་ན། ད་ཁྱེད་འགྲོ་ན་ཟེར། ཁྱེད་རྣམས་ཉིད་འགྲོ་ཤག་ན་ཟེར། ཁོ་རང་ཉིད་འགྲོ་ཤག་ན། ཡས་མར་ང་རྒྱལ་དུ་ཤོག་ཅེས་གསུངས་ཏེ་ཟེར། ཡས་མར་ཟེར་ནས་ཡས་ནས་ཟེར་ཡ་ག་མི་ལ་རས་པ་འདོན་ཡོད་རེད་བ། དེ་ནས་མར་དེ་ནས་ཡང་དབུ་ལ་ཡོང་དགོས་རེད་བ། དེའི་གནས་སྐབས་སུ་ལ་ང་ད་ཅིག་ཤོག་ལབ་ད། དེ་ཅིན་ཟེར་བའི་གནས་སྐབས་སུ་ལ་ང་ས་ལ་ལབ་རེད། ད་ལྟ་བསྟན་རྒྱུ་ཁོ་ཚོས་ལབ་ད་ཅིན་ཅིན་ལབ་བསྡད་གི་ད། དེའི་དྲུང་ལ་ང་ས་ལ་ཤོག་ཟེར་ལབ་ད། ཨོ་ཡ། ཤོག་ཅེས་གསུངས་ཟེར། ད་ཤོག་ཅེས་གསུངས་དེ། དེ་ནས་རྒྱ་ཡོན་བདག་གིས་དེ་ལབ་ཚར་ཏེ། དེ་ནས་ཁོང་དེ་ནས་སེམས་དཔའི་ཟེར་དེ་གི་དགོངས་ཁྲོལ་དུ་ཐོབ་ཚར་ཏེ། དེ་རྒྱ་ཁོང་གཉིས་འགྲོ་ཤི་ད། དགོངས་དོན་ཁོང་གཉིས་ཟླ་བ་བཞི་འགྲོ་ཡིན་འོག་ནས་སླེབས་དགོས་ད། དེ་མང་པོ་འགྲོ་དུས་ཟེར་ར། དེ་ནས་མགུར་མོ་རུ་སླེབས་ཏེ་ཚོང་འདུས་མགུར་མོ་ཟེར་བའི་ས་ཆ་ཞིག་ད་དེ་ན་སླེབས་ད། འོ་དེ་ན་སླེབས། དེ་ན་སླེབས་པའི་གནས་སྐབས་སུ་ལ་རོགས་པ་དགོངས་དོན་ན་ད། དགོངས་དོན་ན་དེ་ཁོའི་རོགས་པ་བཟོས་ཏེ་ད། ཁོའི་རོགས་ཟེར་དགོངས་དོན་རོགས་པ་བཟོས་ད། ཨེ་ན་ཟེར་ཏེ་ཨེ་ན་ཟེར་ཏེ་ཆུང་ཆུང་ལབ་རེད། དེ་རེད། མགོ་ཐེག་པ་ཟེར་བའི་གནས་སྐབས་སུ་མགོ་ཐོན་པ་ཟེར། ཁོ་རང་དེ་ནས་དགོངས་དོན་ན་ཡག་ཏུ་ཡ་ཡ་ཨོ་ཙི་དྲག་ཆ་ཚང་མ་དྲག་ཨོ་ཙམ་དྲག་ཟེར་གི་རེད་བ། ཆུང་ཆུང་ཞིག་དྲག་ཅུང་ཟད་དྲག་ཅུང་ཟད་དྲག་ནི་ཁོ་རང་གཅིན་པ་གཏོང་ཡག་དང་ཁ་ལག་ཟ་ཡག་དེ་རང་མགོ་ཐོན་ཚར་རེད་ད། མགོ་ཐེག་པ་ཟེར་བའི་གནས་སྐབས་སུ་རང་མགོ་ཐོན་པ་རེད་བ། དེ་ནི་གནས་སྐབས་སུ་རང་བཞག་ནས་སེམས་ཟེར་བའི་གནས་སྐབས་སུ་ལ་དེ་ནི་དེ་མགོ་ཐེག་པ་རང་ཟེར་མགོ་ཐེག་ཟེར་རེད། ཡ་དྲག་ཡ་གཙང་མ་གཙང་རྐྱང་མ་དྲག་པ་ཟེར་ཉེན་ཁ་ཚ་བོ་ཡང་མེད་པའི་གནས་སྐབས་སུ་ད་ག་རང་དུ་ཕར་བཞག་ནས་འགྲོ་ཞིག་དང་གོ། དེ་ནས་དགོངས་དོན་ཚོང་འདུས་མགུར་མོ་ཟེར་ས་དེ་ན་བཞག་ཞིག་དང་རང་སེམས་འགྲོ་བ་ཡིན། ད་ཅིག་སླེབས་འདུག་བླ་མ་དང་ཟེར་འདི་མི་ལ་རས་པ་རེད་ད། བླ་མ་དང་ད་དེ་རིང་རྒྱབ་སྟེ་ཟེར། དེ་རིང་འདྲ་བོ་རྒྱབ་ན་ཁ་རྩང་འདྲ་བོ་ལབ་རེད་ད། འོ་ཡ་བླ་མ་དང་དེ་རིང་རྒྱབ་སྟེ་འོང་བ་ད་ནང་ཟེར། འོ་དེ་ཞོགས་པ་རེད་ད། ཞོགས་པ་ལ། དེ་ནས་བླ་མའི་ཞལ་ནས་ཟེར། དེ་ནས་མི་ལ་རས་པས་ལབ་ད་ཡང་ཁོང་མངོན་ཤེས་ཡོད་པ་གང་ཞིག་ལ་ཁག་མང་པོ་རེད་ཟེར་ར། དེ་རིང་ད་འདི་དེ་རིང་དེ་གོ་གི་རྒྱབ་དེ་ལས། འོ། འདི་མ་དཔེ་ཁ་ཤས་ནང་ནས་དེ་འདྲ་དེ་གོ་གི་རྒྱབ་ད། ད་རེས་ང་ཡི་འདི་རེད་ཟེར། ང་ཡི་ས་ཆ་འདི་ན་དབུས་པ་སྟོན་པ་ཅིག་ཡོང་རེད་ཟེར། ཕ་ཡུལ་དབུས་པ་རེད་ཟེར། དབུ་རུ་དེ་དབུས་པ་དབུ་རེད་ད། ཁོང་གཙང་རེད་བ་ད། གཙང་ལ་སྟོད་ཟེར་དེ་དེ་ན་རེད་བ། འོ་ད་དེ་འདི་སྟོན་པ་ཅིག་ཡོང་ད་ཟེར། ཆོས་མཁས་པ་ཅིག་ཡོང་གི་རེད་བ། འོ་དེ་ཅིག་འོང་བ་འོང་འདུག་ཟེར། དེ་འགྲོ་བ་ལ་ཕན་ཐོགས་པ་ཅིག་ཡོང་བ་འདུག་གསུངས་ད་ཟེར་དེ། ད་འདི་ནག་པོ་ཆང་དུ་ཟེར་བས་ཟེར་བ་ཡིན་ན། ནག་པོ་ཆང་དུ་ཟེར་ཡ་དེ་སྤྱིར་བཏང་ནག་པོ་ཡིན་པ་ཁ་ཤས་ལ་འདི་ནག་པོ་དེ་ཡང་ན་མི་ནག་པོ་འདུག་ལབ་ད། འདི་མི་ཡི་ཁ་དོག་ཕལ་ཆེར་མི་ཁ་དོག་ནག་པོ་ཡིན་ས་རེད་བསམ་བསམ་འདུག་ད་འདི་ནག་པོ་ཟེར་ཡ་དེ་ལ་ད་ཕ་ཐད་ཀར་བལྟས་ན་གོ་ཡ་གཉིས་དེ། ཡང་ན་ཆང་འདི་ཁ་དོག་ནག་པོ་རེད་འདུག་ཟེར་ཡ་རེད་ད། ཡང་ན་མི་ནག་པོ་ཁ་ཤས་ཤིག་ཆང་ཟེར་འདུག་འདུག་ལབ་གོ་ཡ་ཤས་འདི་འདྲ་གཉིས་ད། དེ་ཡིན་དུས་དེ་ནས་ཕལ་ཆེར་མི་ནག་པོ་ཡིན་ས་རེད། མི་མདོག་ནག་པོ་དེ་ཚོ་ད་ས་ཆ་མཐོ་ས་རེད། དེ་ནས་གཙང་སྦྲ་ཡོད་མ་རེད། ཆ་རྐྱེན་ཡོད་མ་རེད། དེ་ནག་པོ་ནག་རྐྱང་རེད། དེ་འདྲ་ཟེར་རོགས། མི་ནག་པོ་ཆང་དུ་ཟེར་བས་ཟེར། ཁོ་ཚོ་འཐུང་ཡ་དེ་ཆང་འཐུང་འདུག་རེད། ད་ཆང་ལ་དགའ་བོ་ཞུ་བ་རེད་ད། དེ་རུང་མཚམས་དུ་ཚ་ཐང་དེ་འདྲ་ད་ཆང་འཐུང་འདུག་གི་ཅིག་ད་ཁོ་དེ། འོ་དེ་འདི་དེ་ནས་རུང་མཚམས་རེད་བ་ཁོ། ནག་པོ་ཆང་དང་མི་ཁ་དོག་ནག་པོ་ཆང་འཐུང་གི་ཁ་ཡར་དུ། ཁ་ཡར་ཟེར་དུས་ཁ་ཤས་རེད་ད། ཁ་ཤས་ཀྱང་ཆང་མི་ནག་པོ་རྐྱང་རྐྱང་མདོག་ནག་པོ་ཁོ་ད་ཆ་རྐྱེན་མེད་ནས་ཁོ་དེ་སྐྱོ་རུ་གང་དུ་ཡིན་ར། འོ་དེ་འདི་དེ་ཁ་ཤས་ཤིག་བསྡད་འདུག་བ། འདུག་བ་གཅིག་ཏུ་སེམས་ནས་ཟེར་དེ་ཉེ་སྐོར་ལ་བསྡད་ད་ཟེར་ནས་སོང་ནས། ད་དེ་ད་ཅི་ནས་དེ་ནས་དེ་སེམས་པའི་གནས་སྐབས་སུ་ལ་དེ་ནས་ཁོང་ཐག་རིང་ནས་ཡོང་ཟླ་བ་བཞི་ལ་ཡོང་ནས་ཡིན་ལབ་ད་དེ་འདྲ་ཡོང་ར། ལུས་དང་སེམས་གཉིས་ཀ་དོམ་ནས་དཔེ་ཐང་ཆད་ནས་ངར་ནས་བསྡད་ད་འདུག་ཙ་ན་ཟེར་ཏེ། དེ་ནས་པའི་གནས་སྐབས་སུ་ལ་ཁོ་ཚ་ཐག་རིང་ནས་ཡིན་པ་ཁོ་ཚོ་ཧ་གོ་ད་ད་ད་ཧ་གོ་མཁན་དེ་ནག་པོ་ཆང་དུ་ཟེར་བ་ཁ་ཡར་འདུག་པ་ཟེར་ཏེ་དེ་རེད་ད། མི་ནག་པོ་ཆང་འཐུང་འདུག་གི་ཁ་ཤས་ཤིག་འདུག་དེ་ཉེ་སྐོར། དེའི་ནང་ནས་མི་ཁ་མང་ང་ཞིག་གིས་ལབ་ད་ཁོང་ན་རེ་ཟེར། ཨ་རེ་ཅི་ཟེར། ཨ་དཔེ་སྐྱིད་པོ་རེད་ཟེར། གང་ཡིན་ཟེར་ན། དེ་ནས་མི་ལ་རས་པས་ལབ་ར་དབུས་པ་སྟོན་པ་ཞིག་ཡོང་གི་འདུག་ཟེར། དབུས་ཀྱི་ས་ནས་ཡོང་གི་འདུག་ལབ་ར། ས་ཐག་རིང་ནས་ཡོང་རྒྱུ་ཟེར། དེ་དྭགས་པོ་རིན་པོ་ཆེ་གིས་དེ་ནས་ལུས་སེམས་དོབ་བསྡད་པ་དེ་གི་ས་ཐག་རིང་ནས་ཡིན་ཡོང་ཡོད་པ་དེ་ཁོ་ཚོ་ཧ་གོ་ད། ཧ་གོ་དུས་དེ་གི་ཚོད་དཔག་ཟེར་ནས་མི་ལ་རས་པ་གི་ལབ་ཡག་གི་མི་དེ་ཏན་ཏན་འདི་རེད་འདུག་དྲན་འདུག་དེ་དེ་ནས་སྐུ་དྲག་ཆེ་ཡང་གོང་འདུག་ར་བ་དེ། དེ་ཡིན་དུས་དེ་ནས་ཁོང་ན་རེ་ཟེར་དེ་ནས་མི་གཙོ་བོ་འགྲོ་ཟེར་ན་དེ་ན་རེ་དེ་ནས་ཨ་རེ་ཅི་ཟེར། དཔེ་སྐྱིད་པོ་རེད་ལབ་འདུག་དེ་ནས་དྭགས་པོ་གི་ཕར་དྭགས་པོ་གདོང་ལ་བལྟས་ནས་ལབ་ཡོད་ཟེར་ར། གདོང་པ་ལ་བལྟས་ནས་ལབ་ཡོད་ཟེར་ར། དྭགས་པོ་གི་ཕར་ལབ་ད་སྐྱིད་པ་ཇི་ལྟར་ཡིན་ཟེར་དེ་སྐྱིད་དགོས་ཡ་རྒྱུ་མཚན་གང་རེད་ལབ་ཕར་དྲི་བ་བཏང་ད། ད་ཕར་དྲི་བ་བཏང་བ་ནས་སྐབས་སུ་ལ་དེ་མི་དེ་ད་མི་ལ་རས་པའི་སློབ་མ་ཡིན་ཟེར་ར། དེ་ད་ནང་བླ་མ་འདི་སྐད་ཟེར་ཟེར་དེ་དབུས་པ་སྟོན་པ་རེ་ཤ་ཡོང་གི་འདུག་འགྲོ་བ་མང་པོ་ལ་ཕན་ཐོགས་ཀྱི་འདུག་ཟེར་དུས་དེ་ལབ་ད་འདི་སྐད་གསུངས་ཟེར་བ་ལ་ཟེར། དེ་ལབ་ཡོད་པ་ནི་དྭགས་པོ་རིན་པོ་ཆེ་དགའ་ཐག་ཆོད་ནས་ལུས་སེམས་གཉིས་ཀ་ངར་ཞིང་དོབ་ནས་ཐང་ཆད་བསྡད་པ་དང་མེད་པ་ཆགས་སོང་ལབ་ད། དེ་ནས་སྔར་གྱི་དོབ་པ་ཀུན་སེང་གིས་སོང་ཟེར། སེང་གིས་གཙང་སེང་ཟེར་སོང་སོང་ཟེར་དེ་རེད། དཔེར་ན་གཉིད་འདྲ་བོ་ཞིག་ཁོག་ཤི་ཟེར་ནས་ཡང་ཡང་ན་ཁྱེད་སྣ་ལ་ཁྱེད་ཟོ་ཁྱོག་པ་འདྲ་དྲི་མ་འདྲ་ཁྱེད་ཟོ་བ་འདྲ་བོ་དང་ཁྱེད་འདྲ་མི་འདྲ་ཟེར་དུས་སི་སང་སང་ཆགས་སོང་ལ་དུས་སེང་དེ་རེད་ད། སེང་གིས་སོང་ཟེར། ད་ན་བསྡད་བསྡད་ཡིན་ཟེར་སྐད་ཆ་དེ་བཤད་བསྡད་བསྡད་པའི་གནས་སྐབས་སུ་ལ་དེ་ཁོ་ཚོ་ཕར་ཚུར་སྐད་ཆ་རེ་ཡོད་ཟེར་བ། སྐད་ཆ་རེ་བའི་གནས་སྐབས་སུ་ལ་བླ་མ་ཉེ་གནས་ཟེར་མི་ལ་རས་པའི་ཁ་དེ་ནས་ཞབས་ཕྱི་རེད་ད། ཉེ་གནས་ཟེར་དུས་ཞབས་ཕྱི་རེད་བ། སེ་བན་སྟོང་རྒྱུང་དེ་ནས་ཟ་བ་ཤེས་ཟེར་མིང་ལ་སེ་བན་སྟོང་རྒྱུང་ལབ་འདུག་ཁོ་སླེབས་སོང་ལབ་ད། དེ་སླེབས་ཡོང་པའི་གནས་སྐབས་སུ་ལ་དེ་ནས་ཁོས་དྭགས་པོ་རིན་པོ་ཆེ་སེ་བན་སྟོང་རྒྱུང་གི་དྭགས་པོ་ལ་ལབ་ད། ཡས་དེ་ཆུ་ཟེར་དུས་གོང་ཡས་ཟེར་དུས་གོང་གོང་མ་དང་ད་ར། མི་ལ་རས་པ་གོང་ལ་ཡོད་ར། ཡ་ཁོང་ལ་ཡ་གོང་མ་ལ་ཆུ་ཞུ་ཡ་འདི་གེ་སར་རེད་ཟེར་བ། དེ་དུས་ཡས་ཀྱི་དེ་ནས་ཆུ་ཞུ་རོགས་ཆ་ཚང་ངས་ཟེར་གི་ཡིན་ལབ་སོང་ལབ་ད། ཁོ་རང་གཉིས་དེ་དུས་ནས་དྲག་པོ་ཆགས་ད། དེ་ཡིན་དུས་ཁོ་རང་གཉིས་དྲག་པོ་གཉིས་དྲག་པོ་ཆགས་ད། ཡས་ཀྱི་ཟེར་ཡས་གོང་མ་ལ་ཡ་དེ་ནས་ང་ཚོ་སྐུ་མདུན་ཟེར་བ་ན་ཡ་གོང་མ་སྐད་ཆ་རེད་ད་དེ་རེད། ཨོ་ཡ་ཆུ་ཞུ་རོགས་ངས་ཞུས་པ་ཡིན་ཟེར་ཟེར་དེ། བླ་མ་སྤྱན་སྔར་གཤེགས་ཟེར་ནས་ཟེར་ཟེར་ད་བླ་མའི་སྐུ་མདུན་ལ་འགྲོ་ཤོག་ཟེར་ནས་གསུངས་པ་ཡིན་ལབ་ད་དེ་རེད། ད་འདི་ནི་ལོ་31་ལ་ལབ་ད་འདི་དེ་མཆན་རེད་ད། མཆན་རེད་ད། དེ་ནས་འདི་ཡང་ད་ལྟ་གློག་ཀླད་ནང་བཏགས་བཞག་པ་ད་བཅུས་ནང་བཏང་གི་ད་དེ་དོན་དག་རྡོག་རྡོག་དེ་འདི་མཆན་རེད་ད། ལོ་30་དེ་དུས་དྭགས་པོ་རིན་པོ་ཆེ་ལོ་31་རེད་ལབ་ད། དེ་ནས་ངས་ཟེར་པ་ཡིན་བླ་མ་སྤྱན་སྔར་འདོང་ཟེར་བ་ནས་གི་ལོ་31་དེ་ནས་སོང་རེད་ལབ་ད། གཤེགས་ཟེར་བ་ནས་གི་སུ་འགྲོ་རེད་པ་ད། འོ་ད་དེ་འདི་ལོ་31་ལ་ཟེར་དེ་ཡང་འདི་མཆན་རེད་ད། བཅུས་རེད་པ་ད་ཁོ་དེ་རེད་ཟེར། དེ་ཡང་མི་ལ་རས་པ་སྐུ་མདུན་ལ་སླེབས་ཏེ་ཕྱག་མང་པོ་ཡང་དག་པར་བྱས་ཕྱག་འཚལ་ཕྱག་འཚལ་ཏེ་པས་གོ་ས་ཞུ་ས་དེ་དེ་ནི་གུས་པ་ཞེ་ས་དང་བཅས་པ་ཟེར་ནས་འཚལ་ད། དེ་ཡང་དག་པར་ཟེར་དེ་ཡང་དེ་ངོ་མཚར་ཏེ་ཟེར། ད་དེ་ནས་འདི་དྭགས་པོ་རིན་པོ་ཆེ་གི་ལག་པ་ད་མི་ལ་རས་པ་ད་དེ་ནས་ཐུགས་ཀྱི་རྗེས་སུ་འཛིན་རོགས་ཀྱི་ཞུ་དགོས་ཡ་དེ་ཟླ་བ་བཞིའི་ལམ་ནས་ཡོང་བ་ཡིན་ཟེར། ས་ཆ་ཐག་རིང་ཐུང་དུ་ཡོང་དང་མ་ཡོང་ཟེར་ནས་རྐང་པ་བཙུགས་ནས་ཟླ་བ་བཞིའི་ལམ་ནས་ཡོང་ཡིན་ལབ་ད། དེ་འདི་ཐུགས་ལ་བཏགས་པར་རྒྱ་སུ་ཐུགས་རྗེས་འཛིན་པར་ཞུ་ལབ་ད། སེམས་ལ་བཟུང་རོགས་གྱིས་ལབ་ད། ཐུགས་ལ་ཉར་རོགས་གྱིས་ལབ་ད། ཞུ་ཟེར་བ་ལ་ཟེར། དེ་ལབ་དུས་མི་ལ་རས་པ་གི་ཕ་དེ་ནི་ང་རྒྱལ་ཅག་ཡག་ཆ་དུ་འདི་ལབ་ད། ཁྱོད་ཀྱིས་ཟླ་བ་བཞི་ཁ་ཧ་ལས་ཡོད་ཟེར། ངའི་གན་དུ་ཟེར། ངའི་དྲུང་དུ་ཟེར། ངའི་མདུན་ལ་ཟེར་ན་འདྲ། ངའི་ས་ལ་ལབ་པའི་ག་དོན་དག་རང་འདི་གན་ཟེར་དེ་དེང་སང་ཨ་མདོ་ག་བེད་སྤྱོད་བཏང་འདི་ད་དེང་སང་། གན་དུ་རྒྱ་གར་ནས་ཀྱང་འོང་སོང་། དེ་རྒྱ་གར་ནས་ཡོང་ནས་ཡང་ན་བལ་པོ་ནས་ཡོང་ནས་གང་ལྟར་ས་ཐག་རིང་མི་གཞན་དག་མི་རིགས་གཞན་དག་ཡོང་གི་ཡོད་ལབ་ད་དེ་དུ་འོང་སོང་ཟེར། ད་ནི་ཡང་དྭགས་པོས་ལབ་ད་ངེད་གཉིས་འོང་ནས་ད་མི་གཉིས་ཐམ་པ་ཡོང་བ་ཡིན། ཡིན་ནའི་ངའི་རོགས་པ་ད་ཟླ་བ་ཅིག་ནུས་ཟླ་བོ་ཟེར་དུས་དེ་རོགས་པ་ལབ་ར་དེ་ན་ནས་ལུས་ཟེར་ལུས་སོང་ལབ་ད་ཟེར་བ་ལ། དེ་ལ་མི་ལ་རས་པས་ལན་བརྒྱབ་ད་ཨ་ང་ད་ལས་འབྲས་མེད་པ་ཅིག་འདུག་སོང་སོང་ཟེར་ལབ་དུས་དེ་རེད་ད། དེ་དྲི་བ་དྲིས་ལན་སྐད་ཆ་རེད། ད་འདི་ཁོང་གི་གནས་ཚུལ་རེད། ད་འདི་ནི་ཡང་དུམ་བུ་གཅིག་དྲི་བ་དྲིས་ལན་མ་ཡིན་པ་གནས་ཚུལ་གྱི་སྐད་ཆ་བཤད་ཡོད། གནས་ཚུལ་ག་རེ་བཤད་དགོས་རེད་ཟེར་ན། བཀའ་གདམས་པ་དགེ་བཤེས་ཀུན། དེ་ནས་བཀའ་གདམས་པ་གི་བླ་མ་དགེ་བའི་བཤེས་གཉེན་ཚང་མ་གི་ཐུགས་ལ་འདོགས་པར་ཟེར་ནས་དེ་ནས་དཔེ་ཐུགས་ཉེ་བོ་ཟེར་ནས་རྗེས་སུ་འཛིན་གྱི་ཡོད་ཟེར་ཡ་རེད། ད་ཁོང་ཐུགས་ལ་འདོགས་ཡོད་ཟེར་འདོགས་པར་འདོགས་པ་ལ་ཟེར། དེ་ཚོའི་གི་ཐུགས་རྒྱུད་རྗེས་སུ་འཛིན་པ་ཟེར་བ་ཚོ་གང་ལ་ཡང་མ་ཆགས་ནས། དེ་ནས་ང་ཚོས་མདའ་རྒྱབ་ནས་མདའ་འཕང་བ་རེད། མདའ་འཕང་བ་དེ་མདའ་བཏང་བ་ལབ་ད། གལ་སྲིད་ནི་མདའ་གཞུ་རྒྱུ་ནས་ལག་པ་གི་བཏང་གི་བཏང་དགོས་རེད་པ། དེ་གི་མདའ་བཏང་བ་ལབ་ད། མདའ་བཏང་བ་ཡན་མདའ་འཕང་བ་ཡན་དུ་དེ་ནས་བླ་མ་མི་ལ་སྤྱན་སྔར་ལ་སེམས་པ་ཡིན། དེ་མི་ལ་སྤྱན་སྔར་དུ་སེམས་དེ་དེ་ད་ལས་འབྲས་ཚན་ཆེན་པོ་ཡོད་པར་ཚོ་མི་ལ་རས་པ་དང་དྭགས་པོ་ཁོང་གཉིས་སྐྱེ་བ་སྔ་མ་གི་ལས་འཕྲོ་དཔེ་མི་སྲིད་རྒྱ་ཆེན་པོ་ཤུགས་ཆེན་པོ་ཞིག་ཡོད་ས་རེད་ལབ་ད། ཚན་ཆེན་པོ་ཟེར་བའི་གནས་སྐབས་ཚན་ཆེ་ཟེར་དུས་དཔེ་མང་པོ་ཟེར་བའི་དོན་དག་ར་དེ་ཡོད་པར་འདུག་ད་ལྟའི་དེ་ནི་སྤྱི་བཏང་གི་གནས་སྟངས་དེ་བཤད་རེད། དེ་རེད། ཕར་ཚུར་དྲི་བ་དྲིས་ལན་གྱི་རེད་མི་ད། དེ་གདམས་ངག་ཞུ་བ་དེ་འདི་གི་ད་མི་ལ་རས་པ་འདི་ནི་གདམས་ངག་ཞུ་རོགས། ད་མི་ལ་རས་པ་ནི་གདམས་ངག་ཞུས་པ་ལ་ད་ད་ཅི་ཞུ་དེ་ཡ་རེད། ཕར་འགྲོ་གི་ས་ཆེན་འདི་ནི་སྒོམ་རྒྱབ་ནི་དེ་གཅིག་པ་གཅིག་ཡོད་རེད། དེ་ཞུས་ཙང་ན་བླ་མ་བྱང་ཆུབ་སེམས་དཔའ་གདམས་ངག་ཡག་པར་མ་ཐོབ་པ་འདུག་ད་བླ་མ་བྱང་ཆུབ་སེམས་དཔའ་གི་མི་ལ་རས་པ་འདི་ནི་ཧ་ལམ་ཞིག་མ་གཏོགས་པ་གི་དངོས་གནས་ཕུ་ཐག་ཆོད་པ་སེམས་ངོ་འཕྲོད་ལུས་གདམས་ངག་དེ་ཐོབ་མི་གདའ། སྒོམ་རྒྱབ་དེ་ཚོ་རིག་མི་གདའ། དེ་ཐོབ་མི་གདའ་ལབ་གདའ། བླ་མ་བྱང་ཆུབ་སེམས་དཔའ་གདམས་ངག་ཡག་པར་མ་ཐོབ་པ་འདུག་ཟེར། གདམས་ངག་མཐར་ཕྱིན་པ་དངོས་གནས་སེམས་ཀྱི་ངོ་སྤྲོད་དེ་ཚོ་མི་ལ་རས་པའི་སྐུ་མདུན་ནས་ཐོབ་མི་གདའ། ཁྱེད་རང་ཁྱེད་ཀོ་སློབ་མ་ལ་བསྟེན། བླ་མ་ལ་བསྟེན། སློབ་མ་རྗེས་སུ་བཟུང་། ཁྱེད་རང་གི་ཆོས་བཤད་དེ་དེ་ནས་ཞུ་སྣང་ཙམ་ཞིག་མ་གཏོགས་པ་གི་ཕུ་ཐག་ཆོད་པ་གི་སེམས་ངོ་འཕྲོད་འགྲོ་ལུས་དེ་ཆགས་མི་གདའ་བ་དེ་ཡག་པར་མ་ཐོབ་པར་འདུག་ཟེར། དེ་རེད། ད་དེ་ནས་ད་བླ་མ་ལ་ཟེར་མི་ལ་རས་པ་ལ་ད་ཁོང་གི་རྟོགས་འབུལ་ཟེར་གོ་རེད། དེ་ལ་རྟོགས་འབུལ་ལབ་ར། ད་དེང་སང་རྟོགས་པ་འབུལ་ཟེར་ཉམས་རྟོགས་ཡོད་དེ་བརྗོད་ཀྱི་མེད། ང་གི་སྒོམ་སྟངས་ཕུལ་བས་ཟེར་འདི་སྟངས་དེ་ཁ་ཤས་ས་ཏག་ཏག་ཏག་ང་ཟེར་སྟངས་བྲིས་དེ་འདི་ལ་བབ་སྟངས་གི་སྟངས་བྲིས་ད། ད་སྒྲ་གདངས་ནི་གཅིག་པ་ཡིན་དུས་ཁོ་དེ་ཡིག་གཟུགས་འདྲ་བོ་འདྲ་བོ་ཡིག་གཟུགས་མ་འདྲ་བོ་ག་བྲིས་དེ་ཡིན་ཟེར་ར་ལས། སྔར་གྱི་སྔར་སྒོམ་འདི་འདྲ་རྒྱག་ཡིན་དུས་ཞག་མ་བདུན་ཆ་ནས་གནས་པ་བཟང་པོ་ཐོབ། དགུང་སྟོང་ལ་ཡིན་གནས་པ་སྐྱེས། ད་འཁོར་བ་དེ་ན་ཟད་སོང་ལམ་ནི་བདེ་སོང་འོ་དེ་ཚོ་བོར་ར་བ་རེད། དེ་འདི་དེ་ལ་མི་ལ་རས་པ་གི་ཡར་ཕུལ་ནས་སྒོམ་རྟོགས་འབུལ་དུ་བཟོས་དུས་སྔར་གྱི་སྒོམ་སྟངས་དེ་ཕར་དུས་ད་ནི་མ་ད་པར་ཕུལ་དུས་མི་ལ་རས་པས་ཕར་ལན་རྒྱབ་ད་འདི་ཡག་པ་འདུག་སྟེ་ཟེར། འོ་ད་ཁྱོད་རང་སྒོམ་སྟངས་དེ་ཡག་པོ་འདུག་ཟེར། ཡིན་ནའི་ད་དེ་ཚུལ་ཙམ་རེད་ཟེར། ད་སྒོམ་རེད་ཟེར་ན་དེ་ཞི་གནས་རེད་སྒོམ་རེད་བ། ཡིན་ནའི་ལྷག་མཐོང་ལ་ལྟོས་ན་ད་དེ་ག་ཙམ་རེད་བ། ད་དེ་ཚུལ་ཙམ་ཡིན་སོང་ཟེར། སྒོམ་མཐར་ཕྱིན་པ་ཞིག་མ་རེད་གསུངས་ཏེ་ཡག་རེད་ཟེར། དེ་གསུངས་སོང་ཟེར་ཏེ། ད་ལན་གཅིག་ཟེར་ད་དེ་འདྲ་ཟེར་ཆོས་བཤད་ནས་ཟླ་བ་13་བསྡད་ར། དེའི་གནས་སྐབས་སུ་གནས་སྐབས་གཅིག་ལ་རེད། ད་ཁྱོད་ལན་གཅིག་ཆོས་འདྲི་མ་ཡག་པ་ཅིག་ལ་ཟེར། ཆོས་དྲི་སྟངས་དྲི་བ་དྲི་སྟངས་དེ་མི་ལ་རས་པ་ལ་ཆོས་དྲི་སྟངས་ཡག་པོ་མ་བཟུང་དུས་དེ་ནས་ཁོང་གི་མར་ལན་དེ་གཏིང་བརྟན་པོ་དེ་འདྲ་མ་དགོས་པ་ཟེར། གཏིང་བརྟན་པོ་ཟེར་དེ་དེ་ཐུམ་ཐུམ་འདྲ་བོ་ཞིག་ལབ་པ་ཡོད་ས་རེད་བསམ། ད་བརྒྱ་ཆ་100་ཐམ་པ་གཏིང་གཏིང་དེ་ཧ་གོ་མ་སོང་། འདི་ཞི་གནས་སྟོང་པོ་ཟེར་གི་གཏིང་དེ་རེད་ད། ཞི་གནས་སྟོང་པོ་ཟེར་བའི་གནས་སྐབས་སུ་ལ་གསལ་ཆ་མེད་པའི་ག་ཅིག་ན་ཐུམ་ཐུམ་འདྲ་ཞིག་གནས་པ་དེ་ལ་སྟོང་པོ་ལབ་པ་ད། དེ་དུས་འདི་ཡང་གཏིང་ཟེར་ཡ་དེ་ཕལ་ཆེར་ཅིག་དེ་ཐུམ་ཐུམ་འདྲ་བོ་ཞིག་ལ་གོ་ཡོད་ས་རེད་བསམ་འདུག་དོན་དག་དེ་འདྲ་མ་གོ། ཐུམ་ཐུམ་ལ་མ་གོ་ཟེར། སྲོག་རྩོལ་སྒོམ་སོང་ཟེར། དེ་ཀོ་ཆོས་གྲོགས་ཁོང་ལ་ཁྲིད་ཚར་ད། ཆོས་གྲོགས་སྒོམ་ཚར་ནས་རླུང་སྒོམ་རླུང་སྒོམ་ལབ་ད། དེ་ཡིན་དུས་དེ་ནས་ཁོ་ཞི་གནས་ཐུམ་ཐུམ་དེ་ལས་རླུང་གཉིས་རླུང་ཡང་གསང་སྔགས་ཀྱི་ཐབས་ལམ་དེ་ཡག་ག་ཡིན་རེད་ད། འོ་དེ་སྒོམ་སོང་སོང་ཟེར་ཏེ། ཉི་མ་གཅིག་དེ་འདྲ་སོང་ཟེར། ད་ཁོང་གི་རྒྱུད་ལ་ཡོད་པའི་སྒོམ་དེ་ཚོ་ནོར་འཁྲུལ་དེ་ཚོ་ངོ་སྤྲོད་གནང་སྟངས་ཤེས་དགོས་རེད་ལ། ད་འདི་གི་སྒྲོ་འདོགས་གཅོད་དགོས་རེད་ལ། དེ་ནས་སྒྲོ་སྐུར་ཟེར་ཟེར་གི་ར་སྒྲོ་འདོགས་གཅོད་དགོས་རེད་ད། དེ་ཟེར་དུས་དེ་ནས་སོང་སོང་སོང་ཟེར། དེ་དུས་ང་སྒོམ་ཡག་པོ་ཆགས་མི་འདུག་ཟེར། ད་སྒོམ་གི་ནོར་འཁྲུལ་དེ་ཟེར་རོ། ད་དེ་དེ་ནས་བླ་མ་གོང་མའི་རྣམ་ཐར་རྗེས་འཇུག་འོག་མའི་ཉམས་ལེན་ར་ང་ཚོས་ཤེས་དགོས་ཡ་རེད་ད། དེ་རེད། ལན་གཅིག་ནི་ཟེར་ཡང་ཉི་མ་གཅིག་ལ་སེ་བན་སྟོད་ཆུང་དང་ཟེར། ད་སེ་བན་སྟོད་ཆུང་ཁོ་རང་ཉེ་གནས་ར། དེ་ནས་མི་ལ་ཡང་ད་མར་ད་དྭགས་པོ་དེ་ན་ཡོད་ར། དེ་དུས་བླ་མ་ཆུ་དམ་ཤོར་བས། བླ་མ་ཆུ་དམ་ཤོར་ན་བླ་མ་མི་ལ་རས་པ་དང་ཁོ་གཉིས་ཆུ་དམ་ཟེར་དུས་ཆུ་ཚོད་ཤོར་ད། ད་གཅིག་དེ་འདྲ་རེད་ལབ། གཅིག་དེ་འདྲ་རེད་ལབ། ཁོ་གཉིས་ཆུ་གི་བགྲོ་གླེང་སོང་ད། ཆུ་དམ་ཟེར་དུས་དེ་ཆུ་གི་བགྲོ་གླེང་ཟེར་ཡ་དེ་ཆུ་དམ་ར་ལ་ཤོར་བས་ཟེར། ཁོ་གཉིས་ཁ་རྩོད་ཤོར་ད། ཁོ་གཉིས་གཅིག་དེ་འདྲ་རེད་གཅིག་དེ་འདྲ་རེད་ལབ། ངས་ཟེར་དྭགས་པོ་རིན་པོ་ཆེ་སེ་བན་སྟོད་ཆུང་གི་ཞོར་བཀྱག་པ་ཟེར། ཁོ་རོགས་པ་ཟེར་ད། སེ་བན་སྟོད་ཆུང་ཁོ་རང་གཉིས་འདྲ་བོ་འདྲ་བོ་འགྲོ་ཡོད་དུས་དེ་བློ་ཏག་ཏག་འགྲོ་ན་ད་དེ་བདེན་པ་རེད་འདུག་དྲིས་ད། ཞོར་བཀྱག་པས་ཟེར། ཞོར་བཀྱག་པས་ཟེར་དུས་ཁ་རོག་ཚུགས་རོགས་ཚུལ་ད། རེད་བ། དེ་འདྲ་རོགས་ཚུལ་ད་ཞོར་ཟེར་བས་ན། དེ་ནས་འདི་མི་ལ་རས་པས་གསུངས་ད། དེ་ནས་ཁྱོད་རང་ཡང་སྒོམ་འབོར་བ་ལ་འདི་སྐད་ཟེར་བ་ཡིན་ཟེར། ཁ་སང་ཁྱོད་རང་གི་སྟོང་འབོར་བཟོས་སོང་ལབ་ད། ཡ་ག་ད་ནི་ཡ་དེ་ནས་ཡག་པ་འདུག་སྟེ་ཟེར། དེ་ཚུལ་ཙམ་ཡིན་ཟེར་ཏེ་དེ་ལས་ལབ་ད། ཁྱོད་རང་ཡང་སྒོམ་འབོར་བ་ལ་འདི་སྐད་ཟེར་བ་ཡིན་ཟེར། ཁྱོད་རང་གི་སྒོམ་རྒྱག་སྟངས་དེ་ད་ལྟ་སེ་བན་སྟོད་ཆུང་ལ་ཡིན་ཏེ་འདི་ག་རང་ལབ་བསྡད་ཀྱི་འདུག་ཟེར་ཏེ། ཚུལ་ཙམ་ཡིན་ཏེ་ཡ་དེ་དེ་ངས་མི་གི་དེ་ལབ་ད། ཁོ་དེ་དུས་དེ་ལབ་རྒྱུ་ར། དོན་དག་རྡོག་རྡོག་དེ་དེ་རེད་ད། སྔར་གྱི་སྒོམ་སྟངས་ཕུར་བའི་ཟེར་དེ་དེ་རེད་ད། ཁྱོད་རང་ཡང་དྭགས་པོ་ཁྱོད་རང་ཡང་སྒོམ་འབོར་བ་ག་ལ་སྒོམ་དེ་སྟོང་འབོར་ཟེར་ཡ་ག་ལོག་དེ་དེ་ནི་འདི་ག་རང་ལབ་བསྡད་ཀྱི་འདུག་ལབ་ད། ཟེར་བ་ཡིན་ཟེར་ཏེ། ད་ནི་མི་ལ་རས་པ་གི་ལོ་རྒྱུས་ཤིག་དང་ང་ཁྱོད་དང་སྒོམ་ཙ་ན་ཟེར། ཁྱོད་རང་གི་སྒོམ་ད་ག་རང་རྒྱབ་པ་ཡིན་ཟེར། ངས་མ་ད་དེ་མི་ལ་རས་པ་གི་དེ་ནི་མར་པ་སྐུ་མདུན་ནས་སྒོམ་སྟངས་རྒྱབ་ད་དེ་རེད། དེ་སྒོམ་པ་ཡིན་ཟེར་སྒོམ་ད་ན། ཅེས་གནང་བ་སོང་། དེ་གནས་སྐབས་སུ་མར་པས་ང་ལ་གདམས་ངག་ཅིག་གནང་སོང་ལབ་ད། དོན་དག་རྡོག་རྡོག་གི་སྒོམ་ཡག་པོ་མ་ཡིན་པ་ཞིག་གཏོང་རོགས་ད། དེ་ལས་དེ་ནས་ཡ་གོང་འཕེལ་དུ་ནམ་འཕར་བར་ཟེར་བ་ལ་མན་ངག་གཞན་དག་དང་སྒོམ་གཞན་དག་ཡོད་པ་གསུངས་ད་དེ། ཅིག་གནང་བ་སོང་། དེ་ནས་འོ་མར་པས་ང་ལ་ཅིག་གནང་སོང་གསུངས་ད། འོ་ཡ་ཅིག་གནང་བ་སོང་ཟེར་ཏེ། ད་དེ་ཕར་སོང་འོང་དུས་དེ་ནས་འདི་མ་དྭགས་པོ་ཁོ་རང་གི་བསམ་བློ་གཏོང་སྟངས་རེད། བླ་མ་དེ་ལ་སྒོམ་དུ་མི་བྱེད་པ་འདུག་ཟེར། ད་ཁོ་རང་སྒོམ་ཡིན་བསམ་ནས་དེ་ནས་བློ་ཆེ། སློབ་དཔོན་གྱིས་ཡང་སྒོམ་རེད་ཟེར་ནས་དེ་ནས་ངོ་སྤྲད། དང་པོ་ཁོང་རང་སྒོམ་གྱིས་སྐྱིད་པ་མ་ཚད་བླ་མ་སློབ་དཔོན་ལ་སྒོམ་རེ་ཞུ། བཀའ་འདྲི་ཞུ། བཀའ་འདྲི་ཞུ་བ་མ་ཚད་བླ་མས་རེད་ཟེར་ངོ་སྤྲད་ཤོག་རོ། དེ་མི་ལ་རས་པ་གི་དངོས་གནས་སྒོམ་ལ་བརྩི་གི་མི་འདུག་བ་བསམ། ད་གང་ཟེར་དེ་ཞི་གནས་རེད་འདུག་མ་གཏོགས་ལྷག་མཐོང་རེད་མི་འདུག་བ། ཞི་གནས་ཡང་དངོས་གནས་ཡང་དག་ཡིན་མིན་དེ་ཐེ་ཚོམ་འགྲོ་བ་ཁོ་དེ། ཞི་གནས་བརྟན་པོ་ཡིན་དང་ཡང་ན་བསམ་གཏན་དངོས་གནས་དེ་ནས་ང་ཚོའི་ཕར་ཕྱིན་དྲུག་གི་ནང་གི་དེ་ནས་ཕར་ཕྱིན་ལྔ་པ་བསམ་གཏན་དེ་ཡིན་དེ་ཐེ་ཚོམ་འགྲོ་བ་དེ་རེད། དེ་འདི་བླ་མ་དེ་ལ་སྒོམ་དུ་མི་བྱེད་པ་འདུག་སྙམ་ཟེར། བླ་མ་མི་ལ་རས་པ་གི་ང་རང་རྒྱུད་སྐྱེས་བསྡད་པའི་སྒོམ་དེ་སྒོམ་མ་རེད་ཟེར་གི་མིན་ཟེར་གི་མི་འདུག་དྲན་སོང་ལབ་ད་དེ་རེད། དེ་ཉི་མ་གཅིག་ལ་དེ་ཟེར་བ་མི་བྱེད་པ་འདུག་སྙམ་སོང་ཟེར་དེ་རེད། ད་ནི་ཡང་ཉི་མ་གཅིག་རེད། ད་ངས་ཆོས་དྲི་མ་མཁས་པས་ཟེར། ད་འདི་ཁ་ཤས་ལ་མ་དཔེ་ཁ་ཤས་རྙིང་པ་ཁ་ཤས་ལ་འདྲི་འདུག་ཁ་ཤས་དྲི་འདུག་གང་ལྟར་དྲི་བ་བཏང་ཡག་རེད། ཆོས་དྲི་མ་མཁས་པས་ཟེར། ཆོས་དྲི་སྟངས་མ་མཁས་དེ་བཀའ་བཀྱོན་བཏང་དང་མི་ལ་རས་པ་བཀའ་བཀྱོན་བཏང་དང་བླ་མའི་ཞལ་ནས་གླེན་པ་ཁྱོད་ལ་ཡང་མི་ཟེར། ཁྱོད་རང་ནང་བཞིན་དྲི་བ་མང་པོ་བཏང་མཁན་ཞིག་ང་ལ་རྩ་བ་ནས་ཐོབ་མ་སོང་མ་སོང་ལབ། ད་དེ་སོགས་བྱས་ནས་དེ་ནས་སྒམ་པོ་པ་གླེན་པ་ཡིན་གྱི་འདི་སོགས་བྱས་ནས་ཁོ་དཔེ་ཆ་མང་པོ་བལྟས་ནས་དེ་ནས་དོགས་པ་མང་པོ་དང་འདྲ་མི་འདྲ་ཤེས་རྒྱ་ཆེན་པོ་ཡོད་དུས་དེ་དྲི་བ་མང་པོ་བཏང་འདུག་ཟེར། དེ་གི་མི་ལ་རས་པ་ཉོབ་ད། དེ་ནས་ང་ཚོ་ལ་ཡང་དྲི་བ་མང་པོ་བཏང་དུས་མཚམས་སུ་ཁོང་ཁྲོ་ལངས་འདུག་བ། མི་ལ་དེ་ཚེ་མ་བརྗེད་བརྗེད་བྱ་ད། དེ་ཕར་སོང་དུ་གླེན་པ་ཟེར། ལྐུགས་པ་ཁྱོད་རང་ཟེར་བ་ནས་སོང་དུ་གླེན་པ་ཁྱོད་ལ་ཡང་ཁྱོད་ལས་ཀྱང་ཟེར་ཁྱོད་ལ་ཡང་ཟེར་ཅིག་ད་སྔ་མ་འདྲི་དང་འདྲི་ད་འདྲི་མ་བང་མ་བཟང་སོང་སོང་ཟེར་ཏེ། ད་དེ་ཚོ་ཟེར་ཁོ་རང་ནི་ད་ཁྱོད་དྲི་བ་དྲིས་ལན་མང་པོ་ཟེར་ཡོད་པ་འདི་གི་ཤོག་གུ་གོ་ཡ་ཡོད་པ་ཁ་ཤས་ཤིག་ལབ་ད། ཁོང་གཉིས་ཀྱི་དྲི་བ་དྲིས་ལན་མང་པོ་ཟེར་ནས་བསྡད་དུས་དེ་ནས་ཐེ་ཚོམ་ཆོད་ཡག་གི་ཆེད་དུ་བཟོས་ད། འོ་ཡ་དེ་འདྲ་སོང་སོང་ཟེར་དེ་ནས་གནད་ཆེ་ཡ་ཆེ་ཡ་དུ་སོང་ད། ད་ནས་དུས་ཚོད་དགོས་མེད་ལ་སླེབས་ད། དགོས་མེད་ཙམ་ན་ཁྱོད་སྒོམ་རན་པོ་འདུག་ཟེར། རན་ཟེར་དེ་འདི་དཔེ་འཇོན་པོ་འདུག་ཟེར། ད་སྒོམ་ལ་ཤུགས་རྒྱག་ཧྲི་སྒྲིམ་ནས་ཟེར་ཡ་དེ་གཉིས་ལ་རན་ལབ་ནི། རན་པོ་འདུག་ད་ལྟ་དེ་ནས་ཨ་མདོ་དང་མགོ་ལོག་དེ་ཚོ་རན་རན་ལབ་བསྡད་ད། ད་ཤུགས་རྒྱོབ་ཤུགས་རྒྱོབ་ཟེར་ཡ་ལ་རན་རན་ལབ་བསྡད་ད། འོ་དེའི་དོན་དག་དེ་རེད། ད་དགོས་མེད་དུ་དུས་ཚོད་དགོས་མེད་ཙམ་ན། དེ་ནས་མི་ལ་རས་པས་སོང་ནས་དྭགས་པོ་ཁྱོད་རང་ལ་སྒོམ་རན་པོ་འདུག་ཟེར། སྒོམ་འཇོན་པོ་འདུག་ཟེར། སྒོམ་ལ་ཧྲི་སྒྲིམ་པོ་འདུག་ཟེར་འདུག་པས་ན། ད་རས་ཐོབ་ཏུ་རུང་བ་ཡིན་ཏེ་སོང་ཟེར། རས་ཐོབ་ཏུ་ཟེར་རས་རྐྱང་གོང་ཆུག་ཆུག་གི་ཡོང་ཆ་རེད་ཡོང་ས་རེད་སོང་སོང་ལབ་ད། ད་དེ་གི་དེ་ནས་ད་རས་རྐྱང་གོང་ནས་རས་གཅིག་མ་གཏོགས་པ་གི་མི་དགོས་པ། ད་མདོར་ན་རྩ་རླུང་ད་འདི་གཏུམ་མོ་དང་རླུང་གཉིས་ཀྱི་ནུས་པ་ར། གཏུམ་མོ་དང་རླུང་གཉིས་ཀྱི་ནུས་པ་ཡིན་དུས་དེ་ནས་དེ་གཏུམ་མོ་དང་རླུང་གཉིས་ཡག་པོ་ཆགས་ནས་རས་རྐྱང་མ་གཏོགས་གོང་མི་དགོས་པ་ཆགས་ཡ་ཡོད་རེད་ལབ་ད། ཐོབ་ད་རུང་ད་ཕལ་ཆེར་ཐོབ་ཐུབ་ཀྱི་རེད། རས་རྐྱང་གོང་ནས་བསྡད་ཐུབ་ཀྱི་རེད་སོང་མི་ལ་རས་པས་གསུངས་ད། མི་ལ་རས་པས་གསུངས་དུས་ཁོ་སེམས་ཤུགས་འཕར་ད། བླ་མ་གདམས་ངག་རེད་སོགས་ཀྱི་སེམས་ཤུགས་འཕར་ཟེར་བ། སེམས་ཤུགས་འཕར་ནས་དྭགས་པོ་གི་རས་གཅིག་གོང་ད། དེ་ནས་ཁོ་རང་རས་ད་ཁྱེད་ཐབས་ཆག་འདྲ་ད་རས་གཟན་འདྲ་གོང་རྒྱ་ར་གོང་ནས་གོང་ནས་དགོན་པ་ལ་དགོན་པའི་གནས་སྐབས་སུ་ཡ་རབ་ཏུ་འདུག་པ་ལ་སུ་ཡག་པོ་སོང་སོང་ལབ་ད་ཁོ། མི་དེ་ཚོ་ད་ལྟ་སྔགས་བདག་མཁན་དེ་ཚོ་ལ་བཤད་ཡ་དང་འབུམ་གཅིག་བཏོན་དུས་རྟགས་ཡ་མཚན་དཔེ་སོང་སོང་ཟེར། དེ་ལྟའི་འབུམ་མང་པོ་བཏོན་དུས་ཅི་གཅིག་མི་འདུག་ནོ་ན། འདི་སྐྱེ་སྟངས་ཡིན་ཟེར་ར། དེང་སང་མི་དེ་ཚོ་ལབ་བསྡད་ཡ་ད། ཁོང་གི་སྒོམ་རྒྱུ་དེ་ད་གཏུམ་མོ་འདྲ་སྒོམ་རྒྱུ་ར་གཏུམ་མོ་དང་སྲོག་རྩོལ་ད་ཅི་སྒོམ་ལབ་སོང་ལོག་དགོས་ཡ་ག་རེ་ཟེར་ན་དང་པོ་ཡག་པོ་སོང་སོང་ལབ་ད། ཡག་པོ་ཡ་རབ་ཏུ་འདུག་པ་ལ་དེ་ནས་མཇལ་ཏེ་ཨོ་ཙི་ཡག་པོ་སོང་དུས་ཉི་མ་གཅིག་གཉིད་ཐུན་གཅིག་གཉིད་ཡིན་ལབ་ད། གཉིད་ཐུན་གཅིག་ལོག་ནས་གཉིད་ཕར་ཐོན་ཕར་དེ་ནས་གཉིད་དེ་ཚོང་ནས་གཉིད་ལོག་ནས་ཚོར་སེ་ཙམ་ནས་ལུས་པོ་རྡོ་བ་བཞིན་དུ་ལུས་པོ་རྡོ་ནང་བཞིན་གྲང་མོ་གྲང་རྐྱང་། འདི་རྡོ་བ་བཞིན་དུ་ཟེར་དུས་རྡོ་གྲང་མོ་ནང་བཞིན་གྲང་མོ་གྲང་རྐྱང་ཆགས་ཤག་ལ། རྡོ་དེ་ལྷག་པར་དུ་གྲང་མོ་འདྲ་བོ་ཞིག་རེད་དགུན་ཚེ། ས་ལས་ཀྱང་རྡོ་གྲང་ང་ཡོད་དེ་དགུན་ཚེ། ཨོ་དེ་བོད་པས་དེ་ནས་དཔེ་བླངས་ཏེ་ར། དེ་འདི་ལུས་པོ་རྡོ་བ་བཞིན་དུ་སོང་ནས་མི་ཡོང་གི་འདུག་ད་དེ་ཆུ་ནས་ཡོང་གི་མི་འདུག་ཟེར། ད་འཇོག་གི་མི་འདུག་ད་ཆུ་ནས་ཡོང་གི་མི་འདུག་ཟེར་ད་རེད་ད། ད་རྒྱལ་ཚབ་རིན་པོ་ཆེ་ད་ཡི་གེ་ནང་ཁོ་ཚོ་ལ་ད་ཡོང་གི་མ་རེད་ཡོང་གི་མ་རེད་ཟེར། འཇོག་གི་མ་རེད། ད་ཡག་པོ་ཆགས་གི་མ་རེད་ཟེར་ཡ་དོན་དག་ལ་ཡོང་གི་མ་རེད་ཟེར་བཤད་ཡ་ད། ཨོ་དེ་རེད་ད་མི་ཡོང་གི་འདུག་ཟེར། ད་དགུན་ཚེ་དེ་འདྲ་ཟེར་དཀའ་ལས་རྒྱབ་ཆུ་ནས་མ་སོང་། ད་དབྱར་དེ་སྒོམ་པས་ཟེར་དབྱར་སྒོམ་ད་ཡང་དགུན་ཚེ་མ་འཇོག་དེ་མིན་དངོས་གནས་ཟེར་ན་དྲོད་དུ་ཡོང་ན་དགུན་ཚེ་དགོས་ད། ད་དེ་འཇོག་མི་ད་དེ། ཏོ་དང་པོ་སྒོམ་དུས་ཨོ་ཙི་ཡག་པོ་འདུག་སོང་། དེ་ནས་གཉིད་ཤེས་གཉིད་དེ་གི་ཅི་ཡིན་ཟེར་ཚེ། དེ་ལུས་པོ་གྲང་མོ་ཆགས། དེ་ནས་རྩ་བ་ནས་ཡོང་རོགས་ཟེར་མི་ད་དྲོད་དེ་གཏུམ་མོ་བདེ་དྲོད་ཡོང་རོགས་ཟེར་མི་ད་དེ། ད་དབྱར་ཁ་ཐོག་ད་དཔྱིད་ཀ་མ་ཡོང་དགུན་ཚེ་མ་ཡོང་དཔྱིད་ཀ་མ་ཡོང་ད་དབྱར་ཐོག་ད། དབྱར་དེ་སྒོམ་པས་ན་དེ་ནས་དེ་དོན་ཡག་པོ་ཆགས་མི་ད་དབྱར་ཡང་ཨོ་སྒོམ་དེ་ད་ཡོང་ནས་སྒོམ། སྟོན་དྲོད་དེ་དུས་ཀྱི་ཚོ་སྟོན་ཁ་རེ་བའི་གནས་སྐབས་སུ་ལ་དབྱར་ཁ་དུ་སྒོམ་དུ་ཡོང་རོགས་མ་ཟེར། དེ་མིན་དངོས་གནས་ཟེར་ན་གཟུགས་པོ་དྲོད་དེ་ཚོ་ཐམས་ཅད་ཡང་ག་ལེ་ག་ལེ་སྐྱེ་དགོས་ལེ་འགྲོ་རོགས་རེད་མི་ད་ཁོང་གོ། དེ་ཡང་དྲོད་དུ་སྐྱེ་བའི་གནས་སྐབས་སུ་ལ། དེ་ནས་དཔེར་ན་རྒྱུ་གཞུག་ལ་སྐྱེས་སོང་ཟེར་གང་འདྲ་བོ་དང་ནི། ཡང་ན་འདི་གི་རྒྱབ་ལ་སྐྱེས་སོང་ཟེར་གང་འདྲ་བོ་དང་ནི། ཡང་ན་འདི་ཚང་ནང་ལ་སྐྱེས་སོང་ཟེར་ཁོ་ཚོ་ཅིག་བཤད་དེ་ཡང་འདུག་དེ་ན་ཚ་ཐེ་རེ་ཆགས་གཞན་དག་གཟུགས་པོ་དེ་གྲང་དེ་འདྲ་ཟེར་ནི་ཅིག་ཁྱད་མཚར་དུ་བཤད་དེ་ཡང་འདུག་ཅི་ཡིན་ཞིག་ཡིན་ན་ཅ་ལག་ཚ་བོ་དེ་ནི་ཕོར་པ་འདྲ་བོ་ཅིག་ཚ་བོ་ཞིག་ལྟོགས་བསྡད་པ་འདྲ་བོ་ཞིག་ཁོ་ཚོ་ཅིག་བཤད་དེ་ཡང་འདུག་དེ་ཡིན་དུས་དེ་འདྲ་ཞིག་རེད་དེ་ཡང་ཡོད་ཟེར་རོ། ཡིན་ནའི་འདི་ན་མ་དྭགས་པོ་ལ་དེ་ནི་དུས་གཅིག་ཏུ་སོང་ཟེར་འདུག་མགོ་ མདོ་མགོ་གི་སྟེང་གི་མགོ་ནས་མགོ་གི་རྐང་པ་བར་དུ་གཟུགས་པོ་ཡོངས་རྫོགས་ལ་དྲོད་དུས་གཅིག་ཏུ་སོང་། དེ་ཡང་གཟུགས་པོ་གནས་སྐབས་སུ་ཚ་དིར་དིར་མཉམ་དུ་སོང་བ་མ་གཏོགས་དྲོད་རིམ་པ་བཞིན་དུ་སྐྱེས་མི་གདའ། དྲོད་ཆུང་ཆུང་ནས་ཆེན་པོ་ལ་འགྲོ་མི་གདའ། གཟུགས་པོ་འཁོར་བ་ཟེར་ནས་སོང་མི་གདའ། འཁོར་བ་ཟེར་ནས་ཐ་ནས་ཐིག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 ་ཟེར་ནས་སོང་མི་གདའ། མཉམ་དུ་སོང་གདའ། ཁོ་ཆ་ཚང་མཉམ་དུ་སླེབས་གདའ། སྟོང་དེ་དྲོད་དུས་གཅིག་ཏུ་སོང་སོང་། སོང་སྟོན་ཀ་རེད། དེ་ཚོ་ནི་སྟོན་ཀ་ཡིན་ཏེ། ད་ཁོང་བསྡད་ས་དེ་སྤོས་དང་ལུང་པ་སུམ་ཤོར་ཟེར་ལུང་པ་སུམ་མདོ་ཞིག་ལ་བསྡད་གདའ། ལུང་པ་སུམ་མདོ་པས་དེ་ནི་ག་བ་ག་བ་ས་ནི་ག་ནི་རླུང་སླེབས་ནི་གྲང་མོ་ཡོད་རེད། དེ་གྲང་དེ་ཁ་ཤས་ལ་ད་གྲང་བྲིས་གདའ། དེ་ཡིན་རྒྱུ་བོ་ད་ག་གྲང་རེད། ད་གྲང་མོ། གྲང་མོ་ཅིག་གི་མདོར་སྐྱེས་ཟེར་ན་སྤོས་རེད། སྐྱེས་ཟེར་བའི་གནས་སྐབས་སུ་ལ་སྤོ་བ་གི་དོན་དག་རེད། ང་ཚོས་རུ་བ་སྤོ་བ་ལ་སྐྱེས་ཟེར་ལབ་པ་དེ་སུས་ད་དེང་སང་ང་ཚོའི་ཕ་ཡུལ་ལབ་འདུག་ཡོད་དེ་རེད། ས་ཆ་དེ་ན་སྤོས། ད་ཅེ་ལུང་པ་སུམ་མདོ་ཞིག་གི་མདོ་ལ་བསྡད་གདའ། གྲང་མོ་ཡིན་ཟེར་ཀྱང་དེ་རས་ཧྲོལ་ཅིག་ཟེར། རས་ཧྲོལ་པོ་ཟེར། རས་རྙིང་པ་ཞིག་གོན་དང་ཧྲོལ་པོ་དེ་རྙིང་པ་ར་ཅེ་གོན་ནས་འདུག་ས་བསྡད། དེ་བསྡད་ན་སྒོམ་རྒྱབ་བསྡད་དེ་མི་ལ་རས་པ་ད་མངོན་ཤེས་ག་ཟེར་གྱི་རེད། ཡང་ན་སློབ་མ་ག་ལབ་ཀྱི་རེད། དེ་བླ་མ་སོང་སོང་ལབ་ད་ས་ཡི་དེ་སོང་ནས། དེའི་དུས་སམ་སུ་རས་ཧྲོལ་པོ་ཐབས་ཆག་ཞིག་མ་གཏོགས་ཡོད་མ་རེད། དེ་དྲོ་འདུག་གས་ལབ་ནས་དྭགས་པོ་ལ་དྲིས་ད་མི་ལ་རས་པས། དེ་འདི་དེ་དྭགས་པོ་ལན་རྒྱབ་ད་ད་ལྟ་དྲོ་བ་འདུག་ད་ལྟ་གནས་སྐབས་སུ་ལ་དྲོ་བ་འདུག་ཟེར། སྒོམ་ཁོམ་མང་པོ་ཆགས་འདུག་ཟེར་ར་ད་ཆགས་ཀྱི་རེད་བ། དེ་གཏུམ་མོ་སྒོམ་པ་དྲོ་ནི་མ་ལས་དུག་ལོག་ནི་ཆ་རྐྱེན་མིན་ནི་དེ་གྲང་ཡ་ཡིན་ཡིན་གི་རེད་བ། དེ་འདི་སྒོམ་ཀྱང་དྲོས་སམ་ཞེས་མི་ལ་ལ་ཕར་ཞུས་དང་ཁོང་སྐྲག་འདུག་ཟེར་ར་དེ་གི་ཕར་ཞུས་དང་། དྲིས་པས་ན་དེ་ནས་མི་ལས་ལན་རྒྱབ་ད་དེ་ནས་ད་ལྟ་ཁྱོད་རང་དེ་འགྲིག་གི་འདུག་ན་ད་མ་ག་ལེ་ག་ལེ་ག་ལེ་དྲོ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 ་འགྲོ་གི་རེད། སེམས་ཁྲལ་དགོས་གི་མ་རེད་གསུངས་ད། སོགས་ཀྱི་ནི་མངོན་ཤེས་ཡོད་རེད། སོགས་ཀྱི་ནི་སྒོམ་ཉམས་མྱོང་ཡོད་ར་མི་ལ་རས་པ་ལ། དེ་ནས་དྲོ་འགྲོ་བ་ཡིན། དྲོ་དྲོ་འགྲོ་རེད་ཟེར། ད་ཁོང་ཡག་པོ་ཆགས་ནས་ད་ལྟ་ང་བའི་ཆོས་བཟང་བ་འདུག་ཟེར། ད་ལྟ་ངེད་གཉིས་ཆོས་ཡག་ག་འདུག་ལབ། ད་གང་ཟེར་མི་ལ་ལོ་ཆེ་གི་རེད། ལོ་ཆེ་ན་རྩ་རླུང་ཐིག་ལེ་ཉམས་འགྲོ་གི་རེད། དེ་ཡིན་དུས་དེའི་གི་དྲོད་རྟགས་ཚོ་མགྱོགས་ལྡོག་ཏུ་འགྲོ་གི་རེད་བ། སྒམ་པོ་པ་ལྡོག་ཏུ་འགྲོ་སོང་ཟེར་འོག་ནས་སླེབས་གི་ད་དེ་རེད། དེ་མི་ལ་འགྲོ་གི་རེད་བ། དེ་ཡིན་དུས་དྭགས་པོ་ཕོ་གསར་ཡིན་དུས་དྲག་ད། འོ་ད་ལྟ་ང་བའི་ཆོས་བཟང་བ་འདུག་གསུངས་སོང་།